གཙོ་ན་ད་གི་ཁ་སང་ང་ཆོ་གི་ད་གི་དགག་སྒྲུབ། དགག་སྒྲུབ་བྱ་ནོ་དེ་རེད། དགག་སྒྲུབ་བྱ་དེ་དེ་ཡིན་འཇོག་རྒྱུ་ཟིག་གི། ཨ་ཆོ་ཐོག་མ་སྒྲུབ་པ་བྱ་ནི་རེད། ད་ཨ་ཆོ་ཁ་སང་འདི་བཏང་ནི་ཅིག་གལ་ཆེ་བ་ཞིག་གི་འདི་གོ་རྒྱུ་ཟིག་ག་ཆི་ཟིག་རེད་ཟེར་གྱི་འདུག་དངོས་པོ་ཡིན་ན་སྒྲུབ་པ་ཡིན་པའི་ངེས་པ་མེད་གོ་ག་དངོས་པོ་ཡིན་ན་མ་ཡིན་དགག་ཡོད་གི། དཔེར་ན་སྒྲ་མི་རྟག་པ་ལྟ་བུ་རེད་ཡ། ཨོ་དེ་ཡོད་གི། དེ་གི་ཆི་ཟིག་རེད་ཟེར་གྱི་ན། དགག་པ་ལ་རྟག་པ་ཡིན་མིན་གཉིས་ཀ་ཡོད་གི། གོ་གི། མེད་དགག་ཡིན་ན་རྟག་པ་ཡིན་པས་ཁྱབ་ཟེར་གཏོང་རྒྱུ་ན་ཕལ་ཆེར་ཆོག་གི། ད་དག་པོ་ཆོ་ད་གི་ཁ་སང་འདི་ཐ་སོགས་གཙོ་བོ་བཤད་དགོས་ཀྱི་དེ་མི་ཟེར་ཡ་འདི། ད་གི་ད་མཚན་ཉིད་ཆེ་བོ་ཡིན་ད་མིན་ད་ཞིག་གི་ཅིག་འདུག་གོ། སྒྲུབ་པ་ཟེར་གོ་དུས་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་མ་ཡིན་པའི་ཆོས་ཟེར། དགག་བྱ་བཅད་རྒྱུ་མེད་ནི་ཅང་པོ་གོ་ག་ཨོ་ད་གི་ད་དེའི་མྱིང་ང་ད་ཆི་ཟེར་གི་ཟེར་གྱི་ན་ཆེ་བོ་སྒྲུབ་པ་ཟེར་གི། འདི་ཐ་སོགས་གི་དགག་སྒྲུབ་གཉིས་སུ་ཕྱེ་བའི་ད་གི་སྒྲུབ་པ་ཟེར་གི། ད་གི་ད་སྒྲུབ་པ་ཟེར་གོ་ནོ་འདི་ད་སྣང་སེལ་གཉིས་སུ་ཕྱེ་བའི་སེལ་བ་གཉིས་ཀ་དོན་གཅིག་ཡིན་ད་ཡིན་ཐ་མོ་རེད། ད་དག་པོ་ཞིག་གི་ད་གི་འདུག་གོ། ཨོ་དེ་མི་ཟེར་ཡིན་ད། ད་གི་ད་ཁ་སང་འདི་ནང་ཟེར་ན་བཀག་ནི་དག་པོ་ཟེར་ན་ཆེ་བོ་དཔེར་ན་བུམ་པ་ལྟ་བུ་གི་སྟེང་ནས། ད་གི་འདི་ཆེ་བོ་དེ་ཡིན་འཇོག་རྒྱུ་ཟིག་གི། བུམ་པ་དེ་ལ་སྒྲུབ་པ་དང་འགོག་པ་གཉིས་ཡོད་གི་དེ་ཟེར་གོ་གི་རེད། བུམ་པ་སྒྲུབ་པ་ལྟ་བུ་ད་དཔེར་འཇོག་རྒྱུ་ན་བུམ་པ་ཞེས་བརྗོད་པའི་སྒྲ་གི། ད་ཨ་ཆེ་བོ་བཟུང་ཡུལ་ཟེར་ན་འཛིན་སྟངས་གི་ཡུལ་ཟེར་ན་བུམ་པ་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་སྒྲུབ་པ་རེད་གོ་ག་བུམ་པ་རང་ངོས་ནས་སྒྲུབ་པ་རེད། ད་གི་ད། ད་བུམ་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ལྟ་བུ། གོ་གི། བུམ་པའི་དོན་སྤྱི་ལྟ་བུ་གོ་ག་དེ་ལྟ་བུ་ཡིན་རྒྱུ་ན་དེའི་སྟེང་ནས་ཡང་བཞག་གི་སོང་ན་བུམ་པ་མི་འཇོག་རྒྱུ་མེད་ག་མེད་གི་ད་ར་ཆི་ཟེར་ཟེར་རྒྱུ་ན་དེར་དགག་པ་འཇོག་གོ་གོ་གི། ད་གི་ད་འདིའི་སྟེང་ནས་ར་ཆེ་བོ་ཞིབ་ཆ་འགྲོ་ཞིག་གི་ཞིག་གི་འཇོག་རྒྱུ་ན། ཞིབ་ཆ་བྱེད་རྒྱུ་ཡོད་ནི་རེད། སྒོ་མང་ཡིག་ཆ་ཁོ་ན་མི་ཟེར་ནི་མ་རེད། ད་དཔེར་འཇོག་རྒྱུ་ན་ཁ་སང་ཟིག་ག་ཆེ་བོ་ད་གི་ཁྲི་ཀ་སངས་རྒྱས་ཟེར་ནི་ཟིག་གི་ཆེ་བོ་ད་གི་ཧུ་གུ་མཚོ་སྔོན་གི་ནང་བསྟན་སློབ་གླིང་ནང་ནས་སོས་དུས་ར་གི་སྐོར་གི་སློབ་ཁྲིད་ཡིན་ནི་ཟིག་གོ་གི་མོ་རེད། དེའི་ནང་ན་བཤད་གོ་རྒྱུ་ར་འདི་བཤད་གོ་ནི་རེད། ད་ཧར་འདེད་རྒྱུ་ན་ཆེ་བོ་ཡིག་ཆ་གཞན་པ་གི་བུམ་པ་མ་ཡིན་པ་ལས་ལོག་པ་ལྟ་བུ་ཡིན་རྒྱུ་ན། རྗེ་བཙུན་པའི་ཡིག་ཆ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་ག་འཇོག་ནི་རེད་དེ་ཟེར་རྒྱུ་ཟིག་གི་ངོ་བོ་འཇོག་ནི་རེད། གོ་གི། ཆེ་བོ་བུམ་པ་མ་ཡིན་པ་ལས་ལོག་པ་རྟག་པ་ཡིན་ཟེར་གོ་ག་དེ་སོས་དུས་ར་གི་སྒོ་མང་ཡིག་ཆ་གི་ཐུན་མོང་མ་ཡིན་པ་གི་བཤད་ཚུལ་རེད། ད་ཀུན་མཁྱེན་གི་བསྡུས་ཆེན་ན་ར་དེ་ཡོད་ནི་རེད། སོས་དུས་ར་ན་ར་དེ་ཡོད་ནི་རེད། རབ་བསྡུས་ན་ར་དེ་ཡོད་ནི་རེད། དེ་ཆི་ཟིག་གི་བཞག་ནི་རེད་ཟེར་རྒྱུ་ན་གཉིས་ཀའི་འདང་རྒྱག་སྲོལ་མ་འདྲ་ནི་རེད། དཔེར་འཇོག་རྒྱུ་ན་རྗེ་བཙུན་པ་གི་ཟེར་གོ་ནོ་བུམ་པ་མ་ཡིན་པ་ལས་ལོག་པ་དེ་བུམ་པའི་སྟེང་མིན་ད་འབབ་ས་མེད་གི། བུམ་པ་རེད། བུམ་པ་ཡིན་ན་ངོ་བོ་རེད་ཨ། དེ་ཡིན་འདང་རྒྱབ་བཏང་རེད། དེ་གི་ཨ་ཆེ་བོ་སོས་དུས་ར་ནས་རྟག་པ་འཇོག་དོན་གི་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན་དེ་སྣང་ཆ་ཟིག་རེད་ཨ། དེ་གི་དགག་བྱ་ཟིག་བཅད་རྒྱུ་ཡོད་ག་དེ་དེ་ཡི་སྣང་ཡོང་དུས་དེ་རྟག་པ་འཇོག་བྱེད་པའི་རྒྱུ་མཚན་དེ་གི་བཞག་ནི་རེད་གོ་ག་དེ་གི་ད་མེད་དགག་ད་རྟག་པ་ད་མེད་དགག་ཡིན་ན་རྟག་པ་ཡིན་པས་ཁྱབ་གི། གོ་གི། དགག་པ་གི་ནང་ནས་མེད་དགག་ཡིན་ན་རྟག་པ་ཡིན་པས་ཁྱབ་གི། ད་དག་པོ་ཁ་སང་ཨ་ཆེ་བོ་ད། འགོག་པ་སྒྲུབ་པ་གཉིས། དེའི་འཕྲོ་ནས་ད་མཚམས་མཚམས་ཨ་ཆེ་བོ་སོས་དུས་ར་ལ་སོགས་པ་ན་རྩོད་པ་ཡོང་དུས་ད་སོ་དངོས་མིང་གི་མཐའ་དགག་ཚིག་སྦྱར་དགོས་མི་དགོས་དགག་པ་ཡིན་ནི། དེ་ཞིག་ད་ར་ད་དཔེར་འཇོག་རྒྱུ་ན་རྟག་པ་ཚང་མ་དགག་ཚིག་སྦྱར་མེད་གི་མོ་རེད། ཤེས་བྱ་ཡོད་པ་ནམ་མཁའ་འདི་ཚང་མ་དགག་ཚིག་མ་སྦྱར་ན་ར་དགག་པ་རེད། གོ་གི། དངོས་པོ་ཡིན་རྒྱུ་ན་དངོས་མིང་གི་མཐའ་དགག་ཚིག་སྦྱར་རྒྱུ་ན་དགག་པ་གི་ལོག་རྒྱུ། གོ་གི། དེའི་འཕྲོ་ནས་མ་ཡིན་དགག་དང་མེད་དགག་ཟེར་གོ་ནོ་དེ་མ་ཡིན་དགག་ཡིན་རྒྱུ་ན་ཡིན་དང་མིན་དང་རང་གི་དགག་བྱ་དེ་བཀག་བཏང་ནོ་དངོས་སུ་བཀག་བཏང་ནོ་ཞིག་དེ། ཡང་ན་དངོས་ཤུགས་གང་རུང་ང་། ཨོ་ཡ་མ་ཡིན་དགག་ཟིག་དང་སྒྲུབ་པ་གང་རུང་འཕེན་དགོས་གི་རེད་ཡ། མེད་དགག་འཕེན་རྒྱུ་ར་གཏན་ནས་མེད་ནི་མ་རེད་ཡ། དེ་ཉི་མ་ཨ་ཆེ་བོ་ད་གི་བུམ་མེད་ལྟ་བུ་འཕེན་དགོས་ནོ། དེ་ཡོད་ཐ་མོ་རེད་ཡ། དེ་ལྟ་བུ་ཨ་ཆེ་བོ་ད་གི་འཕེན་དགོས་ནོ་དེ་ཡོད་ཐ། ད་ཁར་སི་དེ་ཞིག་གི་འདུག་གོ། ད་ག་ད་འདི་ནས་ཨ་ཆེ་བོ་ད་གི་དངོས་སུ་འཕངས་པ་ཤུགས་ལ་འཕངས་པ་དངོས་ཤུགས་གཉིས་ཀར་འཕངས་པ་སྐབས་ཐོབ་ཀྱིས་འཕངས་པ་ཟེར་གོ་ནོ་ནི་མི་ཡོད་ག་འདི་ལྟ་བུ་ཡིན་རྒྱུ་ན་འདི་ཁུངས་གཏུགས་ས་བོ་གང་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། ལ་ལ་ན་དེ་ཟེར་ཡོད་ནི་རེད། དགག་པ་ལ་དབྱེ་ན་ལྔ་ཡོད་དེ་ཟེར། ཁིར་ཟིག་མེད་དགག་དྲངས་བཏང་ནི་རེད་གོ་ག་ཁིར་ཟིག་མ་ཡིན་དགག་གི་དབྱེ་བ་བཞི་བོ་འདི་དྲངས་བཏང་ནི་ལྔ་བོ་འདི་དྲངས་ནི་རེད། འོན་ཀྱང་འདི་ཁུངས་གཏུགས་ས་འདི་གང་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། བཙུན་པ་སྤྱན་རས་གཟིགས་བརྟུལ་ཞུགས་ཟེར་རྒྱུ་ཟིག་ཡོད་ནི་རེད། ཨོ་དེའི་ཆི་ཟིག་རེད་ཟེར་རྒྱུ་ན། འགྲེལ་བ་ན་ད་ཚིགས་བཅད་གི་འདི་ཆོ་ཁ་སང་ཟེར་གོ་ནོ་ཀུན་མཁྱེན་གི་བསྡུས་ཆེན་ལ་སོགས་པ་ན། མ་ཡིན་དགག་གི་དབྱེ་བ། དཔེར་འཇོག་རྒྱུ་ན་དགག་པ་ལ་དབྱེ་བ་15་དྲངས་སོ། 14་དྲངས་སོ། དེ་བརྒྱད་ད་བསྡུས་སོ། དྲུག་ག་བསྡུས་སོ། གཉིས་ཡ་བསྡུས་སོ། གཉིས་ཡ་ད་གི་བསྡུས་ཚིག་གི་ད་མེད་དགག་དང་མ་ཡིན་དགག་གཉིས་ཀ་བསྡུས་ནི་རེད། དེ་ཡི་བསྡུས་སོ་ལ་སོགས་པ་ཁུངས་གཏུགས་ས་བོ་བཙུན་པ་སྤྱན་རས་གཟིགས་བརྟུལ་ཞུགས་གི་འགྲེལ་བ་དེ་དྲངས་ནི་རེད། ད་དེ་སུ་ར་དྲངས་ནོ་མི་དེའི་འགྲེལ་བ། དེ་ན་ཆི་ཡི་ད་གི་ཡོད་ནི་ད་དེ་མང་ང་ཚིགས་བཅད་ཟིག་དྲངས་ཡོད་ནོ་མ་གཏོགས་དེའི་འགྲེལ་བ་དེ་དངོས་སུ་ལྟ་མ་མྱོང་། ཀུན་མཁྱེན་གི་ཆེ་བོ་ད་གི་བསྡུས་ཆེན་ན་ར་སུ་ར་དྲངས་ཡོད་གི། དེ་གི་ལྕང་རྒྱའི་གྲུབ་མཐའ་ན་ར་སུ་ར་དྲངས་ཡོད་གི་གོ་ག་དེ་ཁུངས་གཏུགས་ས་བོ་དེ་རེད། ད་དངོས་སུ་འཕེན་པ། དངོས་ཤུགས་གཉིས་ཀར་འཕེན་པ། སྐབས་ཐོབ་ཀྱིས་འཕེན་པ། ཨོ་དེ་མི་ཟེར་གྱི་ཡོད་ག་ཨོ་དེ་ཡོད་གི། དེ་ནང་ནས་ད་དཔེར་འཇོག་རྒྱུ་ན་དངོས་སུ་འཕེན་པ། ཤུགས་ལ་འཕེན་པ། དངོས་ཤུགས་གཉིས་ཀར་འཕེན་པ། དེ་ཁེ་རེ་ད་གི་འདི་ཡི་མེད་གི། རྩ་གི། དཔེར་འཇོག་རྒྱུ་ན་འདི་ན་སྐབས་ཐོབ་ཀྱིས་འཕངས་པ་ཟེར་གོ་འདི་ཟིག་ཡོད་ནོ། འདི་ད་གི་ཆི་ཡི་ད་གི་ཆི་ཡི་འདི་ངོ་ན། དཔེ་བརྗོད་བཞག་གོ་གི་དེ་ཟེར་གྱི་ཟིག་གི་ཆི་ཡི་བཞག་གོ་གི། དོན་ལ་རྒྱལ་རིགས་ཡིན་ཞིང་ཟེར་གོ་གི་རེད་ཡ། ད་རྒྱལ་རིགས་དང་བྲམ་ཟེ་རིགས་གཉིས་ཡོད་གི་རེད་ཡ། དཔེར་ན་ཨ་ཆུ་ད་གི་བཀྲ་ཤིས་དོན་གྲུབ་དང་ཚེ་རིང་ད་གི་འདི་བཀྲ་ཤིས་གཉིས་ཀ་ཡོད། འདི་ཡིན་གྱི་ན་རྒྱལ་རིགས་ཟིག་དང་བྲམ་ཟེ་རིགས་ཟིག་གཉིས་ད་གི་གཉིས་ཀྱི་ནང་ནས་དོན་དམ་པའི་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་ད་གི་དེ་གཉིས་ཀྱི་དབྱེ་བ་མ་འཁོར་ར་བཀྲ་ཤིས་དོན་གྲུབ་གི་དེ་ཡི་ཡོད་རྒྱུ་ཟིག་གི། དེ་ཡི་ཡོད་རྒྱུ་ཟིག་གི། དཔེ་འཇོག་རྒྱུ་ན་འདི་ནང་ན་རྒྱལ་རིགས་ཟིག་ཡོད་རྒྱུ་ད་ཡོད་ཐལ། ད་རྒྱལ་རིགས་གང་ཡིན་ནི་ན་བསམ་པའི་བཀྲ་ཤིས་དོན་གྲུབ་གི་དབྱེ་བ་མ་འཁོར་ར་དེ་ཡི་ཡོད་རྒྱུ་ཟིག་གི། ཚེ་རིང་བཀྲ་ཤིས་གི་ཟིག་གཅིག་གོ་དེ་ད་དེ་འདི་བྲམ་ཟེ་རིགས་རེད་དེ་ཟིག་གཏོང་རྒྱུ་ཟིག་གི། ངང་ངམ་ཤུགས་ཀྱིས་གཅིག་གོ་རྒྱལ་རིགས་གི་ནོ་ཤི་འཇོག་ག། དེ་ནི་ང་ད་སྐབས་ཐོབ་ཀྱིས་འཕངས་པ་ཟིག་གོ་གོ་ག། དཔེ་འཇོག་རྒྱུ་ན་སྐབས་ཐོབ་ཀྱིས་འཕངས་པ་ཟིག་གོ་ནོ་དེ་མོ་ཟིག་གོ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 ་ག། འདི་ན་འཇོག་དུས་ཐ་སོ་དོན་ལ་རྒྱལ་རིགས་ཡིན་ཞིང་། རྒྱལ་རིགས་དང་བྲམ་ཟེ་རིགས་གང་རུང་དུ་ངེས་ལ། ཁྱད་པར་མ་ངེས་པའི་སྐབས་སུ་རྒྱལ་རིགས་ཡིན་པར་སྟོན་འདོད་ནས་བྲམ་ཟེ་མ་ཡིན་ནོ། དཔེར་ན་བྲམ་ཟེ་མ་རེད་དེ་ཟེར་བཏང་དུས་ཐ་སོ་ད་གཅིག་གོ་དེ་བྲམ་ཟེ་མ་རེད་ཟེར་བཏང་དུས་རྒྱལ་རིགས་ཡིན་ནོ་ཤི་འཇོག་ག། འདི་བྲམ་ཟེ་མ་རེད་ཟེར་བཏང་དུས་འདི་དག་ན་རྒྱལ་རིགས་ཟིག་ཡོད་ནོ་ཤེས་གི་རེད་ཡ། ད་ག་ད་རྒྱལ་རིགས་ཡིན་ནོ་སྐབས་ཐོབ་གི་ཤི་འཇོག་ག། དེ་ནི་ང་ད་སྐབས་ཐོབ་ཀྱིས་འཕངས་པ་དེ་ཟེར། སྐབས་ཐོབ་ཀྱིས་འཕངས་པ་ཟེར་གོ་ནོ་དེ་རེད། ད་ཁར་སང་གི་ཨ་ཆུ་གི་ད་གི་འདི་ཆི་བོ་རེད། དེ་རིང་ཡིན་གྱི་ན་གཞན་སེལ་རེད། ད་གཞན་སེལ་ཟེར་གོ་ནོ་ཡང་བློ་གི་འཛིན་ཚུལ་གི་ཆ་ནས་གཞན་སེལ་ཟེར་རྒྱུ་འཛིན་དེ་ཡི་དང་ནི་མི་དོན་དམ་པའི་དགག་པ་དང་དོན་གཅིག་རེད། དགག་པ་དང་གཞན་སེལ་དོན་གཅིག་རེད་གོ་ག། སོས་དུས་ར་ལ་སོགས་པ་ན་གཞན་སེལ་གི་རྣམ་གཞག་ཡོད་ནི་རེད། དགག་སྒྲུབ་ཀྱི་རྣམ་གཞག་བཤད་པ་དེ་གི་གཞན་སེལ་གྱི་རྣམ་གཞག་བཤད་པ་དེ་ཡོད་ནི་རེད་གོ་ག། གཞན་སེལ་བཤད་པ་ལ་གཞན་སེལ་དང་དགག་པ་དོན་གཅིག་ཡིན་པས་ཟེར། དགག་པ་ལས་ལོགས་སུ་གཞན་སེལ་མ་བཤད་ཀྱང་ཆོག་མོད་ཟེར། འདིར་ལྡོག་པ་སོ་སོའི་ཆ་ནས་ཅུང་ཟད་བཤད་ན། ལྡོག་ཆ་མི་འདྲ་གི། གཞན་སེལ་ཟེར་ནོ་ད་ར་དགག་པ་ཟེར་ནོ་མི་འདྲ་ག། དེ་གར་ལྡོག་པ་གི་སྒོ་ནས་ཅིག་བཤད་རྒྱུ་ན། རང་དངོས་སུ་རྟོགས་པའི་བློས། རང་གི་དགག་བྱ་དངོས་སུ་བསལ་བའི་སྒོ་ནས་རྟོགས་པར་བྱ་བ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བསལ་ནས་རྟོགས་པར་བྱ་བ་དེ་གཞན་སེལ་གྱི་མཚན་ཉིད། མཚན་གཞི་བུམ་པ་མི་རྟག་པ། གང་ཟག་གི་བདག་མེད། ཤེས་བྱ་རྟག་པ། འདིའི་གོང་ན་བཤད་གོ་གི་འདི་ཚང་མ་མ་ཡིན་དགག་ཏག་ཏག་བཤད་གོ་གི་རེད་ཡ། བུམ་པ་མི་རྟག་པ་ཟེར་གྱི་ན་གང་ཟག་གི་བདག་མེད་ཡིན་གྱི་ན་མེད་དགག་ཟེར་ཡ། གང་ཟག་གི་བདག་མེད་མེད་དགག་ཟེར། བུམ་པ་མི་རྟག་པ་ཟེར་གྱི་ན་ཆི་ཟིག་ག་མ་ཡིན་དགག་ཡིན་བཏང་ནི་རེད་དེ་ཟེར་གྱི་ཟིག་གི། ཨོ་ཡ། འདི་བུམ་པ་རྟག་པ་དེ་ཁུར་གི་དགག་བྱ་རེད་ཡ། དགག་རྒྱུ་རེད། དེ་བཀག་བཏང་ངས་དེའི་ཤུགས་ནས་ཆི་ཟིག་རེད་ཟེར་གྱི་ན། ཨོ་ཡ། བུམ་པ་དེ་མི་རྟག་པ་ཡིན་ནོ་དེ། བུམ་པ་དེ་ཡོད་པ་ཡང་ན་བུམ་པ་དེ་མི་རྟག་པ་ཡིན་ནོ་དེ་ཤུགས་ག་འཕེན་གོ་གི་རེད་ཡ། དེའི་རྒྱུ་མཚན་གི་ད་འདི་མ་ཡིན་དགག་ཡིན་བཏང་ནི་རེད། གང་ཟག་གི་བདག་མེད་ཆི་ཟིག་ག་མ་ཡིན་དགག་མ་ཡིན་ནི་རེད་ཟེར་གྱི་ཟིག་གི། གང་ཟག་གི་བདག་མེད་པ་རེད་ཟེར་བཏང་ནོ་མི་དེ་ཤུགས་ག་འཕེན་གྱི་དངོས་ཤུགས་གང་རུང་བ་འཕེན་གྱི་ཤུགས་ག་མེད་ཀ། དེའི་རྒྱུ་མཚན་གི་འདི་མེད་དགག་ཡིན་བཏང་ནི་རེད། དེ་གི་ཤེས་བྱ་དང་རྟག་པ་ལ་སོགས་པ་རང་ངོས་ནས་མ་ཡིན་དགག་ཡིན་བཏང་ནི་རེད་ཡ། དེ་ཡིན་བཏང་ནི་རེད། ནམ་མཁའ་ལྟ་བུ་མེད་དགག་ག་འཇོག་གོ། ད་རྟག་པ་ཡིན་ན་ར་རྟག་པ་ཡིན་ཚད་དུ་མ་ཡིན་དགག་ཡིན་པའི་ངེས་པ་མེད་གི་གོ་གི། དེ་རེད། ད་ག་དེ་ལ་ཡིན་ན་མེད་དགག་གི་གཞན་སེལ་དང་མ་ཡིན་དགག་གི་གཞན་སེལ་གཉིས་ཡོད་ཟེར། ད་གཞན་སེལ་ར་དབྱེ་བ་བཤད་རྒྱུ་ཟིག་གི་མེད་དགག་གི་གཞན་སེལ་ཟིག་ད་ར། མ་ཡིན་དགག་གི་གཞན་སེལ་ཟིག་གཉིས་ཡོད་གི་ཟེར་གོ། སེལ་བ་གང་ཞིག་ཟེར་གོ། སེལ་བ་གང་ཞིག་ཟེར་ནོ་འདི་སེལ་བ་འདིར་དགག་པ་ལ་གོ་གི། ཡིན་ད་མིན་ད་དགག་པ་ཡིན་གོ་གི་གོ་ག། སེལ་བ་གང་ཞིག་རང་དངོས་སུ་རྟོགས་པའི་བློས་མ་ཡིན་དགག་དང་སྒྲུབ་པ་གང་རུང་མི་འཕེན་པ་དེ་མེད་དགག་གི་གཞན་སེལ་གྱི་མཚན་ཉིད། དེ་དང་མེད་དགག་དོན་གཅིག། མེད་དགག་གི་གཞན་སེལ་དང་མེད་དགག་གཉིས་ཀ་དོན་གཅིག་ཏག་ཏག་གོ་རེད། མེད་དགག་འདི་ལ་དཔེར་འཇོག་རྒྱུ་ན་དགག་སྒྲུབ་ཀྱི་རྣམ་གཞག་བཤད་དུས་ཐད་སོ་ཁར་སང་ཨ་ཆུ་བོ་དུ་བཤད་དང་མ་བཤད་ཟིག་དེ་ར། དཔེར་འཇོག་རྒྱུ་ན་སོས་དུས་ར་ལྟ་བུ་ཡིན་རྒྱུ་ན་བྲམ་ཟེ་ཆང་མི་འཐུང་བ་བཞག་ནི་རེད། གོ་གི། བྲམ་ཟེ་ཆང་མི་འཐུང་བ་ཞེས་པ་དེ། ཨོ་ཡ། མེད་དགག་བཞག་ནི་རེད་གོ་ག། དེ་ཆི་ཟིག་ག་བཞག་ནི་རེད་ཟེར་རྒྱུ་ཟིག་གི་དངོས་ཤུགས་གང་རུང་བ་དེ་འཕེན་རྒྱུ་ཅང་མེད་གི། བྲམ་ཟེ་ཡིན་རྒྱུ་ན་ཁུར་གི་ཆི་ཟིག་རེད་ཟེར་རྒྱུ་ན་བྱིས་པ་གི་ནང་ནས་ཆང་མི་འཐུང་གི། བྲམ་ཟེ་གི་ཆང་འཐུང་བ་དང་བཀག་བཏང་ནོ་ཙམ་པོ་མ་གཏོགས་དེ་དངོས་ཤུགས་གང་ནས་མ་ཡིན་དགག་དང་སྒྲུབ་པ་དེ་མི་འཕེན་རྒྱུ་མེད་གི་གོ་ག། དེ་གི་དེ་བཞག་ནི་རེད། ད་གི་ད་འདི་ནས་ར་དེ་རེད། མེད་དགག་གི་གཞན་སེལ་ཟེར་གོ་ནོ་དང་མེད་དགག་གཉིས་ཀ་དོན་གཅིག་རེད། དེའི་མཚན་གཞི་བུམ་པ་ལ་བུམ་པ་མ་ཡིན་པ་མེད་པ། བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར་རྒྱུ་ཟིག་གི་ད་ཨ་ཆུ་འདི་ལོག་སར། དམུ་དགེ་བསམ་གཏན་ཚང་གི་ལོག་སར་དགའ་སྟོན་ན་དེ་ཉིད་ཀྱི་དཔེ་བརྗོད་ད། བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་གྱི་ན་འདྲ། བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར་གྱི་ན་འདྲ། འདི་སྤྱིར་གི་ན་ལ་གཉིས་ཀ་སི་ཏུ་ལྟ་བུ་ཡིན་གྱི་ན་དེ་ཉིད་ད་མི་འཇུག་གི་ཟེར་གི་མོ་རེད། ཨ་ཆུ་པྲ་ཏིའི་ལུགས་ལྟར་ན་དེ་ཉིད་ད་འཇུག་ག་ཟེར་ག། དེ་འཇུག་རྒྱུ་གི་ཐད་སོ་དེ་འདི་བྲིས་ཡོད་ནི་རེད་ད། བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར། བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར་གོ་ནོ་ཆི་ཟིག་ཟེར་ནི་རེད་ཟེར་གྱི་ན། བུམ་པ་ལ་བུམ་པའི་ངོ་བོར་གྱུར་པའི་བུམ་པ་མ་ཡིན་པ་ཟིག་མེད་གི་ཟེར་ནི་རེད། བུམ་པ་ཡིན་དུས་བུམ་པའི་ངོ་བོར་མ་གྱུར་པ་ཟིག་མེད་ཀ། གསེར་བུམ་ཡིན་ན་ཟངས་བུམ་ཡིན་ན་རྫ་བུམ་ཡིན་ན་ཁ་ཚང་བུམ་པའི་ངོ་བོར་གྱུར་པ་རེད་ཨ། དཔེ་འཇོག་རྒྱུ་ན་ཨ་ཆུ་སེ་དི་ལ་སོགས་པ་ན་བ་ལང་ལ་བ་ལང་མ་ཡིན་པ་ཡོད་དེ་བ་ལང་ལ་རྭ་ཡོད་པའི་ཕྱིར་ན་མ་ཁྱབ་ཟེར། ཨོ་དེ་མོ་ཟེར་ཡོད་ནི། དེ་ཡིན་གྱི་ན་བ་ལང་ལ་རྭ་ཡོད་ཟེར་ནོ་ད། བ་ལང་ལ་བ་ལང་ཡོད་ཟེར་ནོ་གཉིས་ཀ་འདྲ་ནི་མ་རེད། ཨ་གོ་གི། བ་ལང་ལ་བ་ལང་ཡོད་ཟེར་རྒྱུ་ཟིག་གི་བ་ལང་ལ་བ་ལང་ཡིན་པར་གྱུར་པའི་བ་ལང་ཟིག་ཡོད་ནོ། དེ་སྟོན་གོ་ནི་རེད། དེ་གི་དེ་དེ་ཉིད་ཡིན་ནི་རེད། བ་ལང་ལ་རྭ་ཡོད་ཟེར་རྒྱུ་ན་གནས་གཞི་ཡིན་ནི་རེད། ཨོ་ཡ། རྭ་དེ་བ་ལང་གི་ངོ་བོར་གྱུར་པའི་བ་ལང་ཟིག་མ་ར། དེ་གཉིས་ཀ་འདྲ་ནི་མ་རེད། དེ་གི་ད་ཨ་ཆུ་ད་གི་བསྡུས་གྲྭ་ལ་སོགས་པ་སྦྱར་རེད། ད་དམུ་དགེ་བསམ་གཏན་ཚང་གི་ན་ལ་གཉིས་ཀ་དེ་ཉིད་ད་འཇུག་ནོའི་ནང་ནས་ལ་དེ་ཉིད་ད་འཇུག་ནོ་འདི་སོ་ད་གི་བཞག་པ་འདི་རེད། ད་ལྟ་འདི་གོང་ན་ཡོད་ནོ་གི་བུམ་པ་ལ་བུམ་པ་མ་ཡིན་པ་མེད་པ། བ་ལང་ལ་བ་ལང་མ་ཡིན་པ་མེད་པ། མེད་གི་མོ་རེད་ཡ། དེ་མེད་དགག་རེད་མོ་རེད་ཡ། འོ་ཡ། གལ་སྲིད་ཆི་ཟིག་རེད་ཟེར་རྒྱུ་ན་བ་ལང་ལ་བ་ལང་མ་ཡིན་པ་ཟིག་ཡོད་འཇོག་རྒྱུ་ཟིག་གི་འདི་འགྲིག་གི་མེད་གི། མེད་དགག་མི་ལོག་པ། བ་ལང་ལ་བ་ལང་མ་ཡིན་པ་མེད་ནོ་དེ་བ་ལང་ལ་བ་ལང་མ་ཡིན་པ་མེད་ཞེས་པ་དེ་མེད་དགག་ཡིན་ནི་རེད། བུམ་པ་ལ་བུམ་པ་མ་ཡིན་པ་མེད་ཞེས་པ་དེ་མེད་དགག་ཡིན་ནི་རེད། དེ་ཆི་ཟིག་གིས་བཤད་གོ་ནི་རེད་ཟེར་རྒྱུ་ན། བ་ལང་ཡིན་པར་གྱུར་པའི་བ་ལང་མ་ཡིན་པ་ཟིག་མེད་ནོ་ཨེ་གོ་གི། ཨོ་དེ་བཤད་གོ་ནི་རེད། དེའི་རྒྱུ་མཚན་གི་ད་འདི་ཆི་གི་ད་གི་དེ་ཉིད་ལ་འགྱུར་བྱེད་པོ་ད་གི། དེ་ཆོས་ཅན་ཟེར། ཁྱོད་ལ་མེད་དགག་གི་གཞན་སེལ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། རང་གི་རིགས་མི་མཐུན་པ་བསལ་བའི་ཆ་ཡང་ཡིན། མེད་དགག་ཀྱང་ཡིན་པས་ན་དེ་ལྟར་བརྗོད་པའི་ཕྱིར། རང་གི་རིགས་མི་མཐུན་པ། ད་འདི་ནི་བསལ་བ་ཟེར་ན་དགག་གོ་ནི། ཨེ་གོ་གི། དཔེར་འཇོག་རྒྱུ་ན་བུམ་པ་ལ། དཔེར་འཇོག་རྒྱུ་ན་བུམ་པ་མ་ཡིན་པ། བུམ་པ་ལ་བུམ་པ་མ་ཡིན་པའི་རིགས་སུ་གྱུར་པ་གི་ཇ་ཕོར་ལ་སོགས་པ་ཡོད་འཇོག་རྒྱུ་ཟིག་གི་དེ་འགྲིག་གོ་ནི་མ་རེད། བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར་རྒྱུ་ཟིག་གི་འགྲིག་གི་མེད་ཀ། འོན་ཀྱང་བུམ་པ་ལ་བུམ་པ་མ་ཡིན་པ་མེད་ཟེར་གཏོང་རྒྱུ་ན་དེ་ལ་སོགས་པ་རང་གི་རིགས་མ་ཡིན་པ་དེ་བསལ་གོ་ནི་རེད། དེའི་རྒྱུ་མཚན་གི་ཆི་ཟིག་རེད་ཟེར་རྒྱུ་ན། གཞན་སེལ་ཡིན་དང་། དེ་གི་ད་མེད་དགག་ར་ཡིན་ནོའི་རྒྱུ་མཚན་གི་མེད་ཞེས་པ་དེ་ད་ག་ན་ཡོད་གི་རེད་ཡ། དེའི་རྒྱུ་མཚན་གི་ད་མེད་དགག་ར་ཡིན་ནོའི་རྒྱུ་མཚན་གི་དེ་ལྟར་བརྗོད་ནི་རེད་ཟེར། གཞན་སེལ་གི་མེད་དགག་ཟེར་དེ་བརྗོད་ནི་རེད་ད། ཆི་གི་ད་གི་མེད་དགག་གི་གཞན་སེལ་ཟེར། གཞན་སེལ་གྱི་མེད་དགག་ཟེར་གྱི་མ་རེད་གོ། མེད་དགག་གི་གཞན་སེལ་དེ་ཟེར་ནི། ཟེར་རྒྱུ་པོ་ད་གི་རེད། ཆོས་ཐམས་ཅད་ལ་མེད་དགག་གི་སེལ་བ་རེ། ཁྱད་པར་མེད་པར་ཡོད་དོ་ཟེར། ཆོས་གང་དང་གང་ལ་མེད་དགག་གི་སེལ་བ་ཡོད་ནི་རེད། དཔེར་འཇོག་རྒྱུ་ན། འབྲི་དེབ་ལ་འབྲི་དེབ་མ་ཡིན་པ་མེད་ཟེར་རྒྱུ་ཟིག་གི། དེ་མེད་དགག་གི་གཞན་སེལ་རེད་ཨ། རེད་མོ་རེད་ཨ། དེ་མཚོན་པའི་ཇ་ཕོར་ལ་ཇ་ཕོར་མ་ཡིན་པ་མེད་ཟེར་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན་སྨན་བླ་ལ་སྨན་བླ་མ་ཡིན་པ་མེད་ཟེར་རྒྱུ་ཟིག་གི། རེད་མོ་རེད་ཨ། དེ་མེད་གི་མོ་རེད་ཨ། དེ་ལྟ་བུ་ཡིན་རྒྱུ་ན་དེ་ཡིན་འཇོག་རྒྱུ་ཟིག་གི་དེ་ཁ་ཚང་བོ་ད་གི་ཆོས་གང་དང་གང་དེ་ཡི་སྦྱར་བཏང་ན་ཆོག་ནི་རེད་ད། སེལ་བ་གང་ཞིག་རང་དངོས་སུ་རྟོགས་པའི་བློས་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་སྟེ། སེལ་བ་གང་ཞིག་ཟེར་ན་ཡང་དགག་པ་ཡིན་དགོས་དང་ནི། རང་དངོས་སུ་རྟོགས་བྱ་པོའི་བློ་དེས་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་ནི་ཟིག་ཡིན་རྒྱུ་ན་མ་ཡིན་དགག་གི་གཞན་སེལ་རེད་ཟེར། དེ་དང་མ་ཡིན་དགག་གཉིས་ཀ་དོན་གཅིག་རེད་ཟེར། ད་དོན་དམ་པའི་ལྡོག་ཆ་མི་འདྲ་ནོ་གི་སྒོ་གི་འོར་གི་བཤད་གོ་ནི་རེད་མ་གཏོགས་དོན་དམ་པའི་ཁར་སང་གི་མ་ཡིན་དགག་དང་གཉིས་ཀ་དོན་གཅིག་ཏག་ཏག་གོ་རེད་ཨ་གོ་གི། དེ་ལ་དབྱེ་ན་གཉིས་ཡོད་དེ། དོན་རང་མཚན་གྱི་གཞན་སེལ་དང་བློའི་གཞན་སེལ་གཉིས་ཡོད། ད་གཞན་སེལ་ཡེད་དུས་ད་སོ་དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་ཟིག་དང་དེ་ལ་བློའི་གཞན་སེལ་ཟེར་རྒྱུ་ཟིག་གཉིས་ཡོད་གི་ཟེར། རང་མཚན་ཡང་ཡིན། སེལ་བ་ཡང་ཡིན་པའི་གཞི་མཐུན་པ་དེ་དོན་རང་མཚན་གྱི་གཞན་སེལ་གྱི་མཚན་ཉིད། སྒྲ་བཤད་ན་རང་མཚན་ཡང་ཡིན། སེལ་བ་ཡང་ཡིན་པས་ན་དོན་རང་མཚན་གྱི་གཞན་སེལ་ཞེས་བྱ་བའི་ཕྱིར། འདི་དང་ངོ་བོར་གྱུར་པའི་དགག་པ་དོན་གཅིག། རང་མཚན་དང་ངོ་བོ་དོན་གཅིག་རེད་ཨ། དེ་ག་དང་ངོ་བོར་གྱུར་པའི་དགག་པ་དང་དོན་གཅིག་ཡིན་ནི་རེད། སྤྱི་བོའི་རང་མཚན་སྤྱི་མཚན་གཉིས་ཀ་བཤད་བཞག་ཟིན་མོ་རེད་ཨ། རང་མཚན་དང་ངོ་བོ་དོན་གཅིག། སྤྱི་མཚན་དང་རྟག་པ་དོན་གཅིག་རེད་མོ་རེད་ཨ། འདིའི་ཐད་སོ་ཆི་ཟིག་རེད། རང་མཚན་ར་ཡིན་ནི་སེལ་བ་ར་ཡིན་ནི། སེལ་བ་ཟེར་གོ་ནོ་དེ་དགག་པ་ཡིན་དགོས་གི་རེད་ཨ། དེ་གཉིས་ཀ་གཞི་མཐུན་ཡིན་དུས་དེའི་མྱིང་ང་དོན་རང་མཚན་གྱི་གཞན་སེལ་ཟེར་གི་ཟེར་གོ། འདི་དང་ངོ་བོར་གྱུར་པའི་དགག་པ་དོན་གཅིག། མཚན་གཞི་ནི་བུམ་པ་མི་རྟག་པ། ད་ཁར་སང་སྤྱི་བོའི་ཀུན་མཁྱེན་ཡིག་ཆ་ལྟར་ཡིན་རྒྱུ་ན་མ་ཡིན་དགག་དེ་ལ་ཆི་ཟིག་ཟེར་རྒྱུ་ན་ངོ་བོ་དང་རྟག་པ་གཉིས་ཡོད་གི། དེའི་ནང་ནས་ངོ་བོ་ཅན་པོ་བུམ་པ་མི་རྟག་པ་ལྟ་བུ་རེད། སྤྱི་བོ་དེ་བཤད་ནི་རེད་མོ་རེད། དེ་ཡིན་རྒྱུ་ན། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ། བུམ་པ་མ་ཡིན་པ་ལས་ལོག་པ་རྟག་པ་རེད་ཨ་གོ་གི། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་ངོ་བོ་རེད། དེ་ཟེར་ན་ཧ་གོ་ག། དེ་གཉིས་ཀ་འདྲ་ནི་མ་རེད་གོ་ག། རྒྱུ་མཚན་དེ་རེད། རྟག་དངོས་གཉིས་ཀྱིས་སྟོང་པའི་བུམ་པ། རྟག་པ་དང་སྟོང་ད་གི་འདི། ངོ་བོ་གཉིས་ཀྱིས་སྟོང་དོ་ནི་བུམ་པ། ད་ཆི་ཟིག་རེད་ཟེར་རྒྱུ་ན། རྟག་དངོས་གཉིས་ཀྱིས་སྟོང་པའི་བུམ་པ། མ་ཉམས་པའི་བུམ་པ། ད་ག་ད་མི་ཆུང་བའི་བུམ་པ། ད་ཆི་ཟིག་རེད། འདི་ལ་སོགས་པ་རེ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 ་གི་གཅིག་རེ་འགོག་གོ་ནི་རེད། ད་དེ་ཞིག་ཏུ་ན། དཔེར་འཇོག་རྒྱུ་ན་རྟག་དངོས་གཉིས་ཀྱིས་སྟོང་པའི་བུམ་པ་ཟེར་རྒྱུ་ཟིག་གི། བུམ་པ་དེ་ལ་རྟག་དངོས་གཉིས་ཀྱི་རྟག་དངོས་གཉིས་ཡིན་པ་ཟིག་ཡོད་ནོ། རྟག་དངོས་གཉིས་ཀྱི་ཡིན་པ་ཟིག་ཡིན་ནོ། དེ་ད་གི་འདི་གོ་གི་མོ་འགོག་གོ་གི་མོ་རེད། དེ་གི་ད་རྟག་དངོས་གཉིས་ཀྱི་གཞི་མཐུན་མིན་ནོ་བུམ་པ་དེ་དེ་འགོག་གོ་གི་མོ་རེད། དེ་གི་མ་ཉམས་པའི་བུམ་པ་ཟེར་རྒྱུ་ན་ཉམས་པ་དེ་འགོག་གོ་གི་མོ་རེད། མི་ཆུང་བའི་བུམ་པ་ཟེར་རྒྱུ་ཟིག་གི་ཆུང་བ་དེ་འགོག་གོ་གི་མོ་རེད། དེའི་རྒྱུ་མཚན་གི་ད་འདི་འགོག་རྒྱུའི་ཤུགས་དེ། ད་འདི་ཐད་སོ་བུམ་པ་བུམ་པ་ཟེར་དངོས་སུ་སྒྲུབ་པ་ཟིག་ཡང་ཡོང་གོ་གི་རེད། དེ་ཡིན་རྒྱུ་ན་ད་ཆོས་ཅན་མ་ཡིན་དགག་དང་སྒྲུབ་པ་གང་རུང་ཟེར་གོ་ནོའི་ནང་ནས་སྒྲུབ་པ་དངོས་སུ་ཡང་ཡོང་གོ་ནོ། དེའི་རྒྱུ་མཚན་གི་ད་མ་ཡིན་དགག་ཡིན་དང་ནི། མ་ཡིན་དགག་གི་ནང་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་ངོ་བོར་གྱུར་པའི་དགག་པ་ཡིན་དང་ནི། ངོ་བོར་གྱུར་པའི་དགག་པ་ཡིན་རྒྱུ་ཟིག་གི་ད་འདི་ནི་དོན་རང་མཚན་གྱི་གཞན་སེལ་ཡིན་དང་ནི། ཨ་གོ་གི། དོན་རང་མཚན་གྱི་གཞན་སེལ་དང་ངོ་བོར་གྱུར་པའི་དགག་པ་གཉིས་ཀ་དོན་གཅིག་རེད་མོ་རེད། མ་ཡིན་དགག་གི་གཞན་སེལ་ཡང་ཡིན། རྟོག་པའི་སྒྲོ་བཏགས་ཀྱང་ཡིན་པའི་གཞི་མཐུན་དེ་བློའི་གཞན་སེལ་གྱི་མཚན་ཉིད། ད་དོན་རང་མཚན་གྱི་གཞན་སེལ་དག་པོ་བཤད་ཚར་སོང་ཟེར་ཡ། དེའི་འཕྲོ་ནས་དེ་དབྱེ་བ་གཉིས་པ་མོ། བློའི་གཞན་སེལ་དག་པོ་ཆི་ཟིག་ཡིན་ཡིན་དགོས་ནི་རེད་ད་ཟེར་རྒྱུ་ཟིག་གི། མ་ཡིན་དགག་གི་གཞན་སེལ་ར་ཡིན་ནི། རྟོག་པ་གི་ཧ་ར་སྒྲོ་བཏགས་ནོ་ར་ཡིན་ནི། དེ་གཉིས་ཀྱི་གཞི་མཐུན་ཟིག་གི་མྱིང་ང་བློའི་གཞན་སེལ་ད་ཟེར་གི་ཟེར་གོ་གི། ད་འདི་གི་རྟོག་པ་ཟེར་གོ་ནོ་འདི་བློ་ཟེར་ཡ། རྟོག་པ་གི་ཧ་ར་སྒྲོ་བཏགས་ནོ་འདི་བློ་གི་སྣང་ཆ་ཟིག་ཡོང་གོ་གི་མ་གཞན་ན་ཡོང་ས་མི་འཇུག་ག། དེ་ག་ད་བློ་གཞན་སེལ་ཟེར་ཆ་པོ་དེ་གི་རེད། ད་འདི་ཅིག་དཔེ་ཆ་ལ་ལ་གི་ངོ་ན་འབྲེལ་སྒྲ་མེད་ས་དེ་མོ་ཡོད་གི། འབྲེལ་སྒྲ་ཡིན་ད་མིན་ད་གོ་གི་གོ། འདི་བློ་གཞན་སེལ་ཟེར་མི་ཉན་གི། བློ་གཞན་སེལ་ཟེར་གོ་ཨ་གོ་གི། བློ་གཞན་སེལ་གྱི་མཚན་ཉིད་ཟེར་གོ། བློ་གཞན་སེལ་དང་རྟོག་པའི་སྣང་ཡུལ་དང་སྒྲ་དོན་གྱི་སེལ་བ་དང་དོན་སྤྱི་རྣམས་དོན་གཅིག་གི་ཚེ། ད་བློ་གཞན་སེལ་དེ་ཡིན་ད་མིན་ད་དོན་སྤྱི་ཡིན་དགོས་ནི་རེད། ད་ཨ་ཆོ་ཁར་ཉིན་དེ་གི་ཨ་ཆོ་སྒྲ་སྤྱི་དོན་སྤྱི་ཟེར་གྱི་རྟོག་པ་དེ་བཤད་དུས་མང་ང་ཟིག་བཤད་ནི་རེད། དེའི་ནང་ནས་དོན་སྤྱི་ཟེར་གྱི་ཡོད་གི། དོན་སྤྱི་དེ་ཆི་ཟིག་རེད། བདག་མེད་ཡིན་ན་ཁྱོད་ཀྱི་དོན་སྤྱི་ཡོད་པས་ཁྱབ་ཟེར་ན་ཆོག་གི་རེད། རི་བོང་རྭ་ལྟ་བུ་ཡིན་གྱི་ན་ར་དེ་དོན་སྤྱི་ཤར་གྱི་ཡོད་གི་མོ་རེད། དོན་སྤྱི། དོན་ད་དོན་སྤྱི་གཉིས་ཀ། དོན་ན་ལྟོས་ཡི་དོན་སྤྱི་ཞིག་བཞག་ནི་རེད་ཡ། བློ་གཞན་སེལ་ཡིན་དུས་ཡིན་ད་མིན་ད་དོན་སྤྱི་ཡིན་དགོས་ནི་རེད། ད་གཞི་ནས་འདུག་དགོས་ཀྱི་ཟིག་ག་དེ་དགོས་ནི་རེད། གཞི་གི་སྟེང་ང་སྦྱར་རུང་རྒྱུ་ཟིག་གི། གཞི་གང་ཡང་རུང་བ་ཟིག་གི་སྟེང་ང་སྦྱར་རུང་རྒྱུ་ཟིག་གི། ཁྱོད་འཛིན་རྟོག་པ་ལ་ཁྱོད་ཤར་བའི་རྣམ་པ། ཁྱོད་མ་ཡིན་པ་ལས་ལོག་པར་སྣང་བ་དེ་ཁྱོད་ཀྱི་བློ་གཞན་སེལ་གྱི་མཚན་ཉིད། ད་ཁྱོད་འཛིན་པའི་རྟོག་པ་དེ་ཁྱོད་ཤར་དགོས་གི་རེད་ཡ། ཁྱོད་ཤར་ནོ་དེ་ཁྱོད་མ་ཡིན་པ་ལས་ལོག་པར་སྣང་བ་དེ་ད་ཁྱོད་ཡིན་པ་ལྟ་བུ་ཟིག་གིས་སྣང་དགོས་གི་རེད་ཡ། དེ་མི་ཟེར་གྱི་ན་དེ་ཁྱོད་བློ་གཞན་སེལ་གྱི་མཚན་ཉིད། བུམ་པ་ཆོས་ཅན། ཁྱོད་འཛིན་རྟོག་པ་ལ་ཁྱོད་ཤར་བའི་རྣམ་པ། ཁྱོད་མ་ཡིན་པ་ལས་ལོག་པར་སྣང་བ་དེ་ཁྱོད་ཀྱི་བློ་གཞན་སེལ་གྱི་མཚན་ཉིད། ད་དེ་ཡིན་གྱི་ན་འདི་དག་གོ་ཆི་མི་ཟེར་དགོས་ནི་རེད་ཟེར་གྱི་ཟིག་གི། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ། དེ་དག་གོ་བུམ་པའི་བློ་གཞན་སེལ་ཨ་གོ་གི། བུམ་འཛིན་རྟོག་པ་ལྟ་བུ་མཚོན་གྱི་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་བུམ་པའི་བློ་གཞན་སེལ། ཁྱོད་ཀྱི་བློ་གཞན་སེལ་ཡིན་པར་ཐལ། ཁྱོད་གང་ཟག་གི་བདག་མེད་ཡིན་པའི་ཕྱིར། དེ་ག་ད་འདི་གོང་ནས་ཆི་ཟིག་རེད་ཟེར་གྱི་ཟིག་གི་ཆི་བོ་ད་གི། གོང་ནས་བློ་གཞན་སེལ་གྱི་མཚན་ཉིད་དུ་འཇོག་དུས་ཐལ་སོ། ཆི་བོ་ཆི་ཟིག་ཟེར་ཡོད་གི་དེ་ཟེར་གྱི་ཟིག་གི། བློ་གཞན་སེལ་དེ། རྟོག་པའི་སྒྲོ་བཏགས་ཀྱང་ཡིན་པ་ཟེར་གྱི་ཟོ་ག། རྟོག་པའི་སྒྲོ་བཏགས་ཀྱང་ཡིན་པ་ཟེར་རྒྱུ། དེ་བཤད་རྒྱུའི་ཆེད་དུ་འདི་ནས་རྟོག་པས་བཏགས་ཙམ་དང་རྟོག་པའི་སྒྲོ་བཏགས་གཉིས་ཀྱི་ཁྱད་པར་ཡོད་དེ་ཟེར། རྟོག་པས་བཏགས་ཙམ་ཟེར་ནོ་དེ་ར་རྟོག་པའི་སྒྲོ་བཏགས་གཉིས་ཀ་མི་འདྲ་གི་ཟེར། དེ་གཉིས་ཀ་ཁྱད་པར་ཡོད་གི་ཟེར། དེའི་ཁྱད་པར་དེ་ཤེས་དགོས་གི་ཟེར། ད་ས་བོ་ཡི་ཆུ་བཤད་རྒྱུ་རེད། དཔེར་ན་ནམ་མཁའ་དང་བུམ་པའི་ལྡོག་པ་ལྟ་བུ་ནི། རྟོག་པས་མ་བཟུང་བར་རང་གི་ངོ་བོ་སོ་སོར་འཆར་དུ་མེད་པས་ན་རྟོག་པས་བཏགས་ཙམ་ཡིན་གྱི། ཨོ་དེ་རེད། ད་ནམ་མཁའ་དང་བུམ་པའི་ལྡོག་པ་ལྟ་བུ་ཡིན་གྱི་ན་བཏགས་པ་ཟེར་ཡ། ནམ་མཁའ་ཡིན་གྱི་ན་ར་བཏགས་པ་ཟེར། བུམ་པའི་ལྡོག་པ་ཡིན་གྱི་ན་ར་བཏགས་པ་ཟེར་ཡ། རྟོག་པས་མ་བཟུང་བར་རང་གི་ངོ་བོར་སོ་སོར་འཆར་དུ་མེད་པས་ན་རྟོག་པས་བཏགས་པ་ཙམ་ཡིན་ཟེར། རྟོག་པ་གི་ཧ་ར་བཏགས་པའི་ནམ་མཁའ་ཟེར་གྱི་ཟིག་ད་ར་བུམ་པའི་ལྡོག་པ་ཟེར་གྱི་ཟིག་བཞག་བཏང་ནི་རེད་ཡ། རྟོག་པ་གི་སྟེང་བཞག་བཏང་ནི་རེད། ཨོ་དེ་གི་ད་ཆི་ཟིག་རེད་ཟེར་གྱི་ན་སྤྱིར་གི་རྟོག་པ་དེས་མ་བཟུང་ན་ར། མཚམས་མཚམས་མ་རྟོག་པ་དེ་གི་འཛིན་གི་མེད་ན་ར། ད་ཆི་ཟིག་རེད་ཟེར་གྱི་ན། ཡུལ་རང་ངོས་ནས་ར་ཆི་ཟིག་རེད་ཟེར་གྱི་ན། ཆུ་ད་གི། ཧར་འདི་གྱི་ན་ནམ་མཁའ་ཟེར་གོ་ནོ་ད་ར། ད་གི་ཆུ་བུམ་པའི་ལྡོག་པ་ཟེར་གྱི་ཟིག་གི་རྟོག་པས་ཧ་ར་བཞག་ནི་རེད་ད། རྟོག་པས་དེ་བཞག་བཏང་ནས་རྫ་ནི་ར། ཁིར་ཀ་ངོ་བོ་དེ་ཡུལ་སྟེང་ན་ནམ་མཁའ་ཟེར་རྒྱུ་ད་བུམ་པའི་ལྡོག་པ་ཟེར་རྒྱུ་དེ་ཡོད་ཡོད་ནི་རེད། ཨ་གོ་གི། དེའི་རྒྱུ་མཚན་གི་འདི་མྱིང་ང་རྟོག་པས་བཏགས་ཙམ་ཟེར་ནི་རེད། རྟོག་པ་གི་ཧ་ར་བཏགས་བཞག་ནོའི་རྒྱུ་མཚན་གི་རྟོག་པས་བཏགས་ཙམ་ཟེར་ནི་རེད། རྟོག་པས་བཏགས་ཙམ་ཡིན་གྱི། རྟོག་པས་མ་བཟུང་ཡང་རང་གི་ངོ་བོ་ཡུལ་སྟེང་དུ་ཡོད་པས་རྟོག་པའི་སྒྲོ་བཏགས་མ་ཡིན་ལ། རང་གི་ངོ་བོ་ཡུལ་སྟེང་ན་ཡོད་ནོ་ཆི་ཟིག་རེད་ཟེར་གྱི་ན་རྟོག་པ་ཟིག་གིས་བཟུང་ན་མ་བཟུང་ན། དཔེར་འཇོག་རྒྱུ་ན་ནམ་མཁའ་ཟེར་རྒྱུ་དང་བུམ་པའི་ལྡོག་པ་ཟེར་རྒྱུ་དེ་ཡུལ་རང་ངོས་ནས་ཐོག་མར་རྟོག་པས་ཧ་ར་བཞག་ནི་རེད་ད་ར། ཡུལ་རང་ངོས་ནས་གྲུབ་འདུག་གི་ཟེར་གོ་ག། དེའི་རྒྱུ་མཚན་གི་ཆི་ཟིག་རེད་ཟེར་གྱི་ན། འདི་མྱིང་ང་རྟོག་པས་བཏགས་ཙམ་ཟེར་གི་ཟེར། དོན་སྤྱི་ལྟ་བུ་ཡིན་གྱི་ན་དེ་ཡིན་ནི་མ་རེད། དོན་སྤྱི་རྣམས་ནི་རྟོག་པས་བཟུང་བ་མེད་པར་རང་གི་ངོ་བོ་མེད་ལ། རྟོག་པ་ཡོད་ཙམ་གྱིས་རང་གི་ངོ་བོ་ཡོད་པས་ན་རྟོག་པའི་རྗེས་སུ་འགྲོ་ལྡོག་བྱེད་དེ། དོན་སྤྱི་དེ་ཡིན་ད་མིན་ད་རྟོག་པ་ཡོད་དགོས། རྟོག་པ་ཡོད་ན་དོན་སྤྱི་ཡོད་པས་ཁྱབ། གང་དང་གང་གི་དོན་སྤྱི་དེ་ཤར་དགོས་ན་ར་རྟོག་པས་འཛིན་དགོས་གི་གོ་ག། རྟོག་པས་མ་བཟུང་ན་རྗེས་སུ་འགྲོ་ལྡོག་ཡེད་དགོས་ནི། རྟོག་པ་ཡོད་ན་དོན་སྤྱི་དེ་ཡོད་གི། དོན་སྤྱི་དེ་ཡོད་ན་རྟོག་པ་དེ་ཡོད་གི། རི་བོང་རྭའི་དོན་སྤྱི་ཤར་དགོས་ན་རི་བོང་རྭ་འཛིན་རྟོག་པ་དེ་ཡིན་ད་མིན་ད་ཡོད་དགོས། གོ་ག། འོ་དེ་གི་བུམ་པའི་དོན་སྤྱི་དེ་ཤར་དགོས་ན་བུམ་འཛིན་རྟོག་པ་དེ་ཡིན་ད་མིན་ད་ཡོད་དགོས། འོ་དེ་ཡིས་ད་བུམ་པའི་དོན་སྤྱི་དེ་ཤར་རྒྱུ་རེད། དེ་ཡིས་ཡོང་རྒྱུ་རེད། རྗེས་སུ་འགྲོ་ལྡོག་བྱེད་པའི་ཆོས་ཡིན་པའི་རྒྱུ་མཚན་གྱིས་རྟོག་པའི་སྒྲོ་བཏགས་ཡིན་པ་ཤེས་པར་བྱ། རྟོག་པས་ཧ་ར་སྒྲོ་བཏགས་ནི་རེད། འོ་དེའི་རྒྱུ་མཚན་གྱིས་ད་རྟོག་པས་བཏགས་ཙམ་ཟེར་ནོ་ད་ར་རྟོག་པའི་སྒྲོ་བཏགས་ཟེར་ནོ་གཉིས་ཀ་ཙི་གེ་ཟིག་མི་འདྲ་གི་ཟེར་ནི་རེད། ད་ཆུ་དབུ་མ་བ་ཐལ་འགྱུར་བ་སོགས་ཡིན་གྱི་ན་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་དུ་ཟེར་གོ་ནི་རེད། རྟོག་པའི་སྒྲོ་བཏགས་ཡིན་ཟེར་གྱི་མ་རེད། ཨེ་གོ་གོ། རྟོག་པས་བཏགས་ཙམ་ཡིན་ཟེར་གྱི་ན་རྟོག་པ་གིས་ཧ་ར་བཏགས་བཏང་ནི་རེད། ད་དཔེ་འཇོག་རྒྱུ་ན་ཁ་སང་ཨ་ཆུ་གང་ཟག་གི་བདག་མེད་ལྟ་བུ་བཤད་ནོ། ཆོས་གང་དང་གང་གི་སྟེང་གི་གང་ཟག་གི་བདག་དེ་ཆི་ཟིག་རེད་ཟེར་གྱི་ན་ཧར་འདེད་རྒྱུ་ན་རྟོག་པ་གིས་ཧ་ར་བཏགས་ནི་རེད་མ་གཏོགས་ཡུལ་རང་གི་སྡོད་ལུགས་ཀྱིས་གྲུབ་པ་ཟིག་མ་རེད་ཟེར་ཨ་ཆུ་བཤད་ནི་རེད་མོ་ར། དཔེར་ན་དེ་ཡི་གྲུབ་རྒྱུ་ཟིག་ཡིན་གྱི་ན་ཚོང་བ་ལས་ཚོང་དཔོན་ལོགས་སུ་ཡོད་པ་བཞིན་དུ་རང་རྐྱ་ཐུབ་པ་གི་བདག་ཟིག་དགོས་གི་ད་དེ་མེད་གི་ཟེར་ཨ་ཆུ་བཤད་ནི་རེད། དེ་ཡི་འཇོག་སྲོལ་ལྟ་བུ་དེ་ཡི་འདང་རྒྱག་རྒྱུ་ན་ད་རྟོག་པས་བཏགས་ཙམ་དང་རྟོག་པའི་སྒྲོ་བཏགས་ཀྱི་ཁྱད་པར་ཙི་གེ་ཟིག་ཤེས་གི། ཨ་གོ་གི། དོན་སྤྱི་གང་དང་གང་ཡིན་ན་རྟོག་པའི་སྒྲོ་བཏགས་ཡིན་ནི་རེད། རྟོག་པས་བཏགས་ཙམ་མ་རེད། དོན་སྤྱི་དེ་རྟོག་པ་མེད་དུས་ཡོད་ནི་མ་རེད། ཁྱོད་འཛིན་པའི་རྟོག་པ་དེ་ཤར་དགོས་ནི་རེད་མ་གཏོགས། ཨ་གོ་གི། གཞན་ན་ཡོད་ནི་མ་རེད། དེའི་རྒྱུ་མཚན་གི་རེད། ཞེས་པའི་བློ་དེའི་རང་གི་སྣང་ཡུལ་དག་རྟག་པ་ཡིན་པ་ཤེས་པར་བྱའོ། སྒྲ་བཤད་ནི། བློའི་གཞན་སེལ་ཞེས་པའི། ད་འདི་ན་བློའི་གཞན་སེལ་ཟེར་རྒྱུ་ཟིག་དང་དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་ཟིག་གཉིས་ཡོད་གི་རེད། དེའི་ནང་གི་བློའི་གཞན་སེལ་ཟེར་གོ་ནོ་དེ་སྒྲ་བཤད་ཟིག་ཡོད་ཀྱི་རེད། བློའི་གཞན་སེལ་ཞེས་པའི་བློ་དེ། རང་གི་སྣང་ཡུལ་ལ་སེལ་བས་འཇུག་པའི་རྟོག་པ་ཡིན་ལ། རང་གི་སྣང་ཡུལ་ལ་སེལ་བས་འཇུག་ཚུལ་དེ། ཨ་ཆུ་ཅིག་བཤད་བཞག་ནི་རེད། ང་ན་སེལ་འཇུག་སྒྲུབ་འཇུག་གཉིས་ཀ་ཨ་ཆུ་བཤད་ནི་རེད་མོ་ར། སེལ་དེ་ར་སོང་ན་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན་རང་ཡུལ་ལ་འདོད་པའི་དབང་གིས་འཇུག་པ་སེལ་འཇུག་གི་མཚན་ཉིད་ཟེར་ཡོད་ནི་རེད། དཔེར་འཇོག་རྒྱུ་ན་བུམ་པ་འཛིན་པའི་རྟོག་པ་དང་། ད་འདི་གི་བློ་འདི་ཡིན་ད་མིན་ད་རྟོག་པ་དོན་མཐུན་ཟིག་ཡིན་དགོས་གི་གོ་ག། རྟོག་བཅས་གི་བློ་ཟིག་ཡིན་དགོས་གི། བུམ་པ་འཛིན་པའི་བློ་དེ་ཆི་ཟིག་རེད་ཟེར་རྒྱུ་ན་བུམ་པ་དེ་བཟུང་བཏང་དུས་ཐ་སོ། བུམ་པ་དེ་མདུན་ཅོག་དང་མི་དང་ཡང་ན་མྱུ་གུ་དང་འབྲི་དེབ་ལ་སོགས་པ་མ་ཡིན་པར་བུམ་པ་ཡིན་པ་འཛིན་ཐུབ་ག། འོ་དེ་དག་གོ་དེ་ད་སེལ་འཇུག་གི་འཛིན་ཚུལ་རེད། སེལ་བའི་རྣམ་པ་གི་འཛིན་ཚུལ་རེད། རང་ཡུལ་ལ་འདོད་པའི་དབང་གིས་འཇུག་ཚུལ་དེ་རེད། བུམ་འཛིན་རྟོག་པ་བུམ་པ་ལ་སེལ་བའི་རྣམ་པས་འཇུག་ནི་རེད། དེ་ཆི་ཟིག་རེད་ཟེར་རྒྱུ་ན་བུམ་པ་མ་ཡིན་པ་རྣམ་པར་བཅད་དགོས་ནི་ཡིན་ད་མིན་ད་ཨ་གོ་གི། འོ་འདི་བུམ་པ་མ་ཡིན་པ་རྣམ་པར་བཅད་དེ་བུམ་པ་ཡིན་ནོ་འཛིན་དགོས་ག། དེ་སེལ་བའི་རྣམ་པས་འཇུག་ཚུལ་རེད། ད་ག་ད་འདི་ཐ་སོ་སྣང་ཡུལ་སྣང་ཡུལ་ཟེར་གོ་ནོ་འདི་སྣང་ཡུལ་ཤེས་པ་ཀུན་ལ་ཡོད། སྣང་ཡུལ་ཟེར་གོ་དུས་འདི་ཐ་སོ་ཆི་ཟིག་ག་གོ་གི་དེ་ཟེར་རྒྱུ་ཟིག་གི། བུམ་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་འདིའི་འཛིན་རྒྱུ་གི་བཟུང་ཡུལ་དེ་ལ་སྣང་ཡུལ་ཟེར་གི་ཨ་གོ་གི། ཨོ་སྣང་ཡུལ་ཟེར་གི། ད་ག་ད་བློ་དོན་མཐུན་དེ་བུམ་པ་དེ་སྣང་བའི་རྣམ་པ་གི། ད་ག་ད་ཁུར་གི་ཡུལ་དེ་བུམ་པ་མ་ཡིན་པ་རྣམ་པར་བཅད་དེ་འཇུག་པའི་རྟོག་པ་ཡིན་ནོ། ད་ལྟ་རྟོག་པ་དེ་དེ་རྣམ་པར་བཅད་ནི་ཟེར་གོ་གི། བཀག་ནི་ཟེར་གོ་གི། དེ་འགོག་རྒྱུ་དང་རྣམ་པར་བཅད་རྒྱུ་དེ་བུམ་པ་མ་ཡིན་པ་རེད་ཨ་གོ་གི། དེ་ཡིན་ན་དེ་བློའི་གཞན་སེལ་ཞེས་བྱ་བའི་ཕྱིར། ད་ག་ད་དེ་མྱིང་ང་བློའི་གཞན་སེལ་དེ་ཟེར་གི། བློའི་གཞན་སེལ་ཟེར་རྒྱུ་པོ་དེ་གི་རེད། ངོ་བོ་ཡིན་ན་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་ཁྱོད་འཛིན་རྟོག་པའི་དངོས་ཡུལ་དང་ཞེན་ཡུལ་གཉིས་ཀ་ཡིན་པས་ཁྱབ། ད་ངོ་བོ་ཡིན་དང་དུས་ཐ་སོ། ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ། དེ་ཁྱོད་འཛིན་བྱེད་ཀྱི་རྟོག་པ་དེ་དངོས་ཡུལ་དང་ཞེན་ཡུལ་གཉིས་ཀ་ཡིན་པས་ཁྱབ་གི་ཟེར། ངོ་བོ་ཡིན་ན་ཁྱོད་ཀྱི་མེད་དགག་གི་གཞན་སེལ་ཁྱོད་འཛིན་རྟོག་པའི་ཞུགས་ཡུལ་ཡིན་པས་ཁྱབ། ད་འདི་སྟེང་ནས་བཤད་པ་བཏང་སོང་མང་ང་ཟིག་བཤད་གི་ཡོད་ནི་རེད། ད་དོན་དམ་པའི་འདི་སྟེང་ནས་ཤར་དགོས་རྒྱུ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཁྱོད་ཀྱི་མེད་དགག་གི་གཞན་སེལ་ཁྱོད་འཛིན་རྟོག་པའི་ཞུགས་ཡུལ་ཡིན་ཟེར་གོ་ནོ་ཐམ་གོང་ནས་ཨ་ཆུ་བཤད་གི་འདུག་རྒྱུ། མེད་དགག་དེ་བུམ་པ་ལ་བུམ་པ་མ་ཡིན་པ་མེད་པ་རེད་ཨ། བུམ་པ་དེ་བཟུང་ངེ་དེ་ཡིན་དུས་བུམ་པ་ལ་བུམ་པ་མ་ཡིན་པ་མེད་པ་དེ་རང་ཤུགས་ཀྱིས་རྟོགས་རྒྱུ་ནི་རེད། བུམ་པ་དེ་རྟོགས་བཏང་དུས་གོ་ག། བུམ་པ་ལ་བུམ་པ་མ་ཡིན་པ་མེད་པ་དེ་ཤུགས་ཀྱིས་རྟོགས་རྒྱུ་ནི་རེད། ད་ག་ད་འདི་ན། ཁྱོད་ཀྱི་མེད་དགག་གི་གཞན་སེལ་དེ་ཁྱོད་ཀྱི་ཞུགས་ཡུལ་ཡིན་ཟེར་གོ་ནོ་རྒྱུ་མཚན་དེ་སྟེང་ནས་ཡོད་ནི་རེད་ཨ་གོ་གི། བ་ལང་ལ་བ་ལང་མ་ཡིན་པ་མེད་པ་དེ་ཤུགས་ཀྱིས་རྟོགས་རྒྱུ་ག། འོ་ཡ། རྒྱུ་མཚན་དེ་གི་རེད། ངོ་བོ་ཡིན་ན་ཁྱོད་ཀྱི་བློའི་གཞན་སེལ་དེ་ཁྱོད་འཛིན་རྟོག་པའི་སྣང་ཡུལ་ཡིན་ལ་ཞེན་ཡུལ་མིན་དགོས་པའི་ཕྱིར་ཟེར། ད་ངོ་བོ་ཡིན་ན་ཁྱོད་ཀྱི་བློའི་གཞན་སེལ་ཟེར་གོ་ནོ། བློའི་གཞན་སེལ་བློའི་གཞན་སེལ་ཟེར་གོ་ནོ་འདི་ཆི་ཟིག་ག་གོ་དགོས་ནི་རེད་ཟེར་རྒྱུ་ན། ངོ་བོ་ཡིན་ན་ཁྱོད་ཀྱི་དོན་སྤྱི་ལ་གོ་དགོས། ཨ་གོ་གི། བློའི་གཞན་སེལ་དེ་དོན་སྤྱི་ཡིན་ནི་རེད། དེ་ཡིན་རྒྱུ་ན་ཁྱོད་འཛིན་བྱེད་ཀྱི་རྟོག་པ་དེའི་སྣང་ཡུལ་ཡིན་ལ་ཞེན་ཡུལ་ཡིན་མི་དགོས་གི་ཟེར། འོ་དེ་རེད། རྒྱུ་མཚན་དེ་དེ་རེད། དེས་ན་གཞན་སེལ་ལ་དོན་རང་མཚན་གྱི་གཞན་སེལ་དང་བློའི་གཞན་སེལ་དང་མེད་དགག་གི་གཞན་སེལ་གསུམ་ཡོད། ད་ཨ་ཆུ་དོན་རང་མཚན་གྱི་གཞན་སེལ་བཤད་བཏང་ནི་རེད། དོན་རང་མཚན་གྱི་གཞན་སེལ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ན་ངོ་བོར་གྱུར་པའི་དགག་པ་རེད། གོ་ག། ངོ་བོར་གྱུར་པའི་དགག་པ་རེད། བློའི་གཞན་སེལ་དེ་གོ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ད་ཁྱོད་འཛིན་རྟོག་པ་དེ་གི་ཁྱོད་དོན་སྤྱི་ཤར་གོ་ནོ་དེ་ཁྱོད་བློའི་གཞན་སེལ་རེད། གོ་ག། དེ་ཡིན་བཏང་ནི་རེད། མེད་དགག་གི་གཞན་སེལ། མེད་དགག་གི་གཞན་སེལ་ཡིན་རྒྱུ་ན་ད་ངོ་བོ་གང་དང་གང་ཡིན་ན། ངོ་བོ་དེ་དང་དེ་ལ། ད་དཔེར་འཇོག་རྒྱུ་ན་ཁྱོད་མ་ཡིན་པ་མེད་པ། དེ་ཁྱོད་ཀྱི་མེད་དགག་གི་གཞན་སེལ་རེད་ཡ། བུམ་པ་ལ་བུམ་པ་མ་ཡིན་པ་མེད་པ་དེ་རེད། དང་པོ་གཉིས་མ་ཡིན་དགག་དང་གསུམ་པ་ནི་མེད་དགག་ཡིན་ནོ་ཟེར་ནི་རེད། ད་མེད་དགག་གི་གཞན་སེལ་ཡིན་ན་མེད་དགག་ཡིན་པས་ཁྱབ་དགོས་གི་རེད་ཡ། འོ་དེ་གི་དང་པོ་གཉིས་ཀ་ཆི་ཟིག་རེད། དོན་རང་མཚན་གྱི་གཞན་སེལ་དང་བློའི་གཞན་སེལ་གཉིས་ཀ་རེད་ཡ། དེ་གཉིས་ཀ་མ་ཡིན་དགག་ཡིན་དགོས་གི། གསུམ་པ་མེད་དགག་རེད་ཟེར། ཆོས་དེ་དོན་རང་མཚན་གྱི་གཞན་སེལ་ཞེས་པ་ནི་ཆོས་དེ་ཡང་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཡིན་དགག་པ་ཡང་ཡིན་པ་ཞིག་དགོས་ཟེར་ནི། བུམ་པའི་དོན་རང་མཚན་གྱི་གཞན་སེལ་ལ། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་དང་རྟག་པས་སྟོང་པའི་བུམ་པ་ལྟ་བུ་འཇོག་དགོས་ཟེར། ད་འདི་བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་ཟེར་དུས་ཐ་སོ་འདི་མ་ཡིན་དགག་ཟིག་ནོ་ཤེས་ག། དེ་ཆི་ཟིག་ག་ཤེས་གི་ཟེར་རྒྱུ་ན། བུམ་པ་མ་ཡིན་པ་ལས་ལོག་པ་ཟེར་གོ་དུས་བུམ་པ་ཡིན་པ་དེ་དགག་གོ་གི་རེད་ཡ། འོ་འདི་བུམ་པ་མ་ཡིན་པ་དེ་དགག་གོ་གི་རེད་ཡ། བུམ་པ་ཡིན་པ་ཟེར་རྒྱུ་མ་རེད་གོ། བུམ་པ་མ་ཡིན་པ་དེ་དགག་གོ་ག། བུམ་པ་མ་ཡིན་པ་དེ་དགག་གི། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་ཟིག་དེ་དངོས་སུ་འཕེན་གོ་གི། བུམ་པ་དེ་སྒྲུབ་པ་ཟིག་རེད་ཡ། དེ་ཡིན་དུས་དེ་མ་ཡིན་དགག་ཟིག་རེད་ཡ། དེའི་རྒྱུ་མཚན་གྱིས་ད་འདི་དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ནོ་དེ་རང་གི་སྡོད་ལུགས་ཀྱིས་གྲུབ་པ་རེད་ཡ། དེ་བུམ་པ་གཞི་བུམ་པ་རང་གི་སྡོད་ལུགས་ལྟར་དུ་གྲུབ་འདུག། འོ་དེའི་རྒྱུ་མཚན་གྱིས་ད་འདི་དོན་རང་མཚན་གྱི་གཞན་སེལ་ཡིན་དང་། དེ་གི་རྟག་པས་སྟོང་པའི་བུམ་པ་ཟེར་གོ། རྟག་པས་སྟོང་པའི་བུམ་པ་དེ་གོ་འདི་ མཚམས་མཚམས་མ་ད་ཨ་ཆུ་འདི་ད་གི་སྟོང་ཚུལ་འདི་ར་ཨ་ཆུ་ཡིན་སྟོང་ཡོད་སྟོང་གཉིས་ཡོད་ནི་ནང་ནས་འདི་ལྟ་བུ་ཡིན་གྱི་ན་ཡིན་སྟོང་ཡིན་དགོས། ཨ་གོ་གི། ཡིན་སྟོང་ཡིན་དགོས་ནི། རྟག་པས་སྟོང་བ་ཟེར་གྱི་ན། རྟག་པ་ཡིན་པ་གི་བུམ་པ་ཟིག་མེད་ཀ། རེད་མོ་ར། བུམ་པའི་སྟེང་ན་རྟག་པ་ཡིན་པ་གི་ཆ་དེ་མེད་གི་མོ་ར། ད་དེ་ཨ་ཆུ་སྟོང་ཚུལ་གཉིས་ཀྱི་ནང་ན་གཞན་གི་དཔེ་ཁྲིད་སོ་ཡོད་དུས་དེ་བཤད་གོ་གི་མོ་ར། ཡིན་སྟོང་ལྟ་བུ་ཡིན་གྱི་ན་ཐག་ཁྲ་སྦྲུལ་གྱིས་སྟོང་བ་ལྟ་བུ། ཐག་པ་ཁྲ་བོ་སྦྲུལ་རམ་ཁྲར་འཇོག་རྒྱུ་ཡོད་ཀ། དཔེར་འཇོག་རྒྱུ་ན་ཨ་ཆུ་གནམ་སའི་ཁ་རྒྱབ་ད་དེ་མིན་ཐག་པ་ཁྲ་བོ་ཟིག་ག་ན་ཡོད་རྒྱུ་ཟིག་ག་དེ་ལྕགས་འཇིག་ཅིག་ཐག་ཁྲ་དང་སྦྲུལ་རེད་བསམ་རྒྱུ་ཡོད་ཀ། དེ་ཡིན་སྟོང་ཡིན་ནི་རེད། ཐག་པ་དེ་སྟེང་ན་སྦྲུལ་གི་ཡིན་པ་དག་གཏན་ནས་ཡོད་སྲིད་ནི་མ་རེད། ཨ་གོ་གི། ཡོད་སྟོང་ཟེར་གོ་ནོ་དེ་ཆི་ཟིག་བཞག་ནི་རེད་དུ་ཟེར་རྒྱུ་ཟིག་གི། དེའི་དཔེ་དེ་གཙུག་ལག་ཁང་དགེ་འདུན་གྱིས་སྟོང་བ། དཔེར་འཇོག་རྒྱུ་ན་གཙུག་ལག་ཁང་དགེ་འདུན་གྱིས་སྟོང་བ་ཟེར་རྒྱུ་ན་འདུ་ཁང་ནང་ན་དགེ་འདུན་པ་ཡོད་དུས་མེད་དུས་གཉིས་ཀ་ཡོད་གི་རེད། དེ་དགེ་འདུན་པ་ནང་ན་མེད་གི་ཟེར་རྒྱུ་ན་དགེ་འདུན་པ་མ་རེད་ཟེར་གོ་ནི་མ་ར། དེ་ཆི་ཟིག་རེད། དེའི་ནང་ན་དགེ་འདུན་པ་མེད་གི་ཡོད་པ་གི་སྟོང་བ་རེད་ཡ། སྟོང་ཚུལ་དེ་ལ་ཡོད་སྟོང་དང་ཡིན་སྟོང་གཉིས་ཡོད་ནི་རེད། ད་གི་འདིའི་ཐད་སོ་རྟག་པས་སྟོང་བའི་བུམ་པ་ཟེར་གོ་ནོ་འདི་ཡིན་སྟོང་བ་གོ་དགོས་ནི་རེད་ད། ཧར་འདེད་རྒྱུ་ན་དེ་རེད། རྟག་པས་སྟོང་བའི་བུམ་པ་ཟེར་གོ་ནོ་དེ་ཡིན་སྟོང་བ་གོ་རྒྱུ་ན་ད་ཞིག་གི་འགྲིག་གི། འོ་དེ་རེད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་བུམ་པའི་བློའི་གཞན་སེལ་ཡིན་པ་གོང་དུ་བཤད་པ་ལྟར་རོ་ཟེར་ནི་རེད། ད་བུམ་པ་འཛིན་པའི་རྟོག་པ་དེ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། ཆི་ཟིག་ག་བུམ་པའི་བློའི་གཞན་སེལ་ཡིན་བཏང་ནི་རེད་དུ་ཟེར་རྒྱུ་ཟིག་གི། དེ་མ་ཡིན་དགག་གི་གཞན་སེལ་ར་ཡིན། རྟོག་པའི་སྒྲོ་བཏགས་ར་ཡིན་ནོ་གཞི་མཐུན་ཡིན་བཏང་ནི་གི་བློའི་གཞན་སེལ་ཡིན་བཏང་ནི་རེད། གོ་གི། འོ་ད་དེ་ཟེར་གོ་ནི། དེ་ཟེར་གོ་ནི་རེད། དེ་གི་བུམ་པའི་མེད་དགག་གི་གཞན་སེལ་ནི་བུམ་པ་དང་། བུམ་པ་མ་ཡིན་པ་གཉིས་ཀ་ཡིན་པས་སྟོང་བ་འཇོག་པ་བཞིན། ད་བུམ་པ་ལ་བུམ་པ་མ་ཡིན་པ་མེད་པ་ཅིག་ཏུ་འཇོག་དགོས་གི་མོ་རེད། འོ་དེ་རེད། བུམ་པ་ལ་བུམ་པ་མ་ཡིན་པ་ཡོད་ནི་མ་རེད། ད་འདི་ན་ཅིག་བུམ་པ་དང་ཟེར་བུམ་པའི་སྟེང་ན་བུམ་པ་མ་ཡིན་པ་ཟིག་མེད་ནོ་དེ་གཉིས་ཀས་སྟོང་བ་འཇོག་ནོ་བཞིན་དུ་ཡོད་མེད་གང་ཡིན་ཀྱང་དེ་དང་དེ་མ་ཡིན་པ་གཉིས་ཀ་ཡིན་པ་མེད་པ་དེ་དེ་དང་དེའི་མེད་དགག་གི་གཞན་སེལ་ཡིན་པ་ཤེས་པར་བྱའོ་ཟེར། ད་ཙམ་མོ་ཡི་སྟེང་ན་དེ་རེད། ངོ་བོ་གང་དང་གང་བྱ་ཕུར་ལ་བྱ་ཕུར་མ་ཡིན་པ་མེད་པ། འོ་དེ་ཆི་ཟིག་རེད་ཟེར་རྒྱུ་ན་བྱ་ཕུར་གི་མེད་དགག་གི་གཞན་སེལ་རེད། ཨ་གོ་གི། ཤེས་པར་བྱའོ། དེས་ན་གང་ཟག་གི་བདག་མེད་ཡིན་ན། ཁྱོད་ཀྱི་བློའི་གཞན་སེལ་དང་ཁྱོད་ཀྱི་མེད་དགག་གི་གཞན་སེལ་གཉིས་ཀ་ཡོད་པས་ཁྱབ། གང་ཟག་གི་བདག་མེད་ཡིན་ན་ཁྱོད་ཀྱི་བློའི་གཞན་སེལ་དང་། ཁྱོད་ཀྱི་མེད་དགག་གི་གཞན་སེལ་གཉིས་ཀ་ཡོད་པས་ཁྱབ་ཟེར་གོ། འདི་དང་འདི་དང་བཤད་དེ་མི་ཁ་རུང་ནི་རེད། དེ་ན་རི་བོང་རྭ་ལྟ་བུའི་ཆོས་ཡིན་འདི་ཡིན་ན་ནི་རི་བོང་རྭ་གང་ཟག་གི་བདག་མེད་རེད་ཨ། ད་ར་གལ་སྲིད་རི་བོང་གི་རྭ་ཟེར་རྒྱུ་ཟིག་ཡོད་པའི་དབང་དུ་བཏང་ན། རི་བོང་རྭ་ལ་རི་བོང་རྭ་མ་ཡིན་པ་ཡོད་ནི་མ་རེད། ཨ་གོ་གི། ཨ་ད་གི་བཞག་ནི་རེད་ད། མེད་དགག་གི་གཞན་སེལ་ར་འཇོག་བྱེད་པོ་ད་གི་རེད། ཨ་གོ་གི། རི་བོང་རྭ་ཟེར་རྒྱུ་ཟིག་མེད་པ་ཟིག་ཡིན་འཇོག་རྒྱུ་ཟིག་གི། སྤྱིར་གི་དེ་དགག་པ་འཇོག་ས་རང་འཇོག་གི་རེད་ཨ། དེ་རེད་མ་གཏོགས་འདི་ནི་གང་ཟག་གི་བདག་མེད་ཟེར་བྱེད་པོ་དེ་ཡིན་ཡོང་ནི་རེད་ད། ཧར་འདེད་རྒྱུ་ན་འདང་རྒྱག་ཟིག་གི་ཟེར་རྒྱུ་རེད། དཔེར་ཆོས་དང་ཆོས་གང་དང་གང་ཟེར་དུས་ད་སོ་རི་བོང་རྭ་ལྟ་བུ་ཆོས་གི་ནང་ང་ཡང་མི་ཡོང་གི་རེད་ཨ། དེ་ཡི་ད་གི་འདི་རྒྱུ་ཟིག་གི་ཆོས་ད་གི་འདང་རྒྱག་སྟངས་དེ་ཡི་ད་གི་འདི་གལ་སྲིད་ཡོད་པའི་དབང་དུ་བཏང་ན་དེ་རེད། ད་ཁྱོད་ཀྱིས་བཏང་ན་ཁྱོད་མ་ཡིན་པ་ཡོད་ནི་མ་རེད་ད། ད་གང་དང་གང་ཡིན་ན་ར་དེ་ཡིན་ནི་རེད་ད། ཁྱོད་ཀྱི་མེད་དགག་གི་གཞན་སེལ་གཉིས་ཀ་ཡོད་པས་ཁྱབ། ངོ་བོ་ཡིན་ན་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་ཡོད་པས་ཁྱབ། ངོ་བོ་ཡིན་ན་ཆི་ཟིག་ག་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་ཡོད་པས་ཁྱབ་ནི་རེད་ཟེར་རྒྱུ་ན་ངོ་བོ་ཡིན་ན་རང་མཚན་ཡིན་པས་ཁྱབ་ནི་རེད། ཨ་གོ་གི། རང་མཚན་དང་ངོ་བོ་དོན་གཅིག་ཡིན་ནི་གི་རེད། ད་དེའི་རྒྱུ་མཚན་གི། ངོ་བོ་ཡིན་ན་ཁྱོད་ཀྱི་གཞན་སེལ་དང་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་གཉིས་དོན་གཅིག་ཡིན་པས་ཁྱབ། ད་འདི་ཅང་པོ་ནི་ད་ཞིག་གི་འདུག་དགོས་ནི་རེད། ཧོར་གི་མ་འོངས་པ་ན། བུམ་པའི་བློའི་གཞན་སེལ་དང་བུམ་པའི་མེད་དགག་གི་གཞན་སེལ་གཉིས་པོ་གང་རུང་ཡིན་ན། བུམ་པའི་གཞན་སེལ་མ་ཡིན་པས་ཁྱབ་བོ་ཟེར། བུམ་པའི་བློའི་གཞན་སེལ་དེ་རྟག་པ་ཡིན་ནི་རེད། ཨ་གོ་གི། འོ་ཡ། བུམ་པའི་བློའི་གཞན་སེལ་ཡིན་ན་རྟག་པ་ཡིན་ནི་རེད། བུམ་པའི་གཞན་སེལ་ཟེར་གོ་དུས་ད་སོ་ཆི་ཟིག་རེད། བུམ་པའི་རང་མཚན་གྱི་གཞན་སེལ་དེ་གོ་གི་རེད་ཡ། དོན་རང་མཚན་གྱི་གཞན་སེལ་དེ་གོ་གི་ད་གི་རེད། བུམ་པའི་མེད་དགག་གི་གཞན་སེལ་ད་རྟག་པ་ཡིན་གོ་ག། དེ་ཡིན་གོ། དེ་ག་ད་འོ་ན་བློ་ཆོས་ཅན། ཁྱོད་ཀྱི་གཞན་སེལ་དང་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་གཉིས་དོན་གཅིག་ཡིན་པར་ཐལ། ཁྱོད་ངོ་བོ་ཡིན་པའི་ཕྱིར་ཟེར་ན་འདོད་ལན་འཐད་པ་ཡིན་ཏེ་ཟེར། བློ་ཟིག་ག་དཔེ་བཞག་འཇོག་རྒྱུ་ཟིག་གི། ཁྱོད་ཀྱི་གཞན་སེལ་དང་ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་གཉིས་དོན་གཅིག་ཡིན་དུ་ཟེར་རྒྱུ་ཟིག་གི། ངོ་བོ་ཡིན་པའི་ཕྱིར་འདོད་ལན་ཐེབས་གི་ཟེར། རྩི་བའི་ཚེ་ན་དུས་བློ་དེའི་གཞན་སེལ་དང་བློ་དེའི་དོན་རང་མཚན་གྱི་གཞན་སེལ་ཟེར་དེ་སྒྲ་སྦྱར་བཏང་། རྩི་བའི་ཚེ་ན་ཟེར། ད་འདི་ཆོས་ད་གི་བསྡུས་གྲྭ་སོགས་ཡིན་གྱི་ན་ཁས་ལེན་སོང་ཚུལ་ཟེར་གྱི་བཟོ་ནི་གོ་ག། ཁས་ལེན་སོང་ཚུལ་གྱི་རྣམ་གཞག་བཤད་པ་ཟེར། དེའི་ནང་ན་ཁས་ལེན་དུ་འཛིན་དུས་ད་སོ་ཁས་ལེན་གང་ང་འཇོག་དགོས་ནི། དཔེར་འཇོག་རྒྱུ་ན་སྤྱི་འཇོག་དགོས་ནི་ན་བྱེ་བྲག་འཇོག་དགོས་ནི་ན། དེ་ཡིན་འདི་སུ་ནི། འདི་ལྟ་བུ་ཡིན་གྱི་ན་འདི་རེད། འོ་ན་བློ་ཆོས་ཅན། ཁྱོད་ཀྱི་གཞན་སེལ་དང་། ཁྱོད་ཀྱི་དོན་རང་མཚན་གྱི་གཞན་སེལ་གཉིས་དོན་གཅིག་ཡིན་པར་ཐལ་ཟེར་ན་འདོད་ལན་ཐེབས་གི་ཟེར་གོ། ཆོས་སྒྲའི་ནང་ང་རྩོད་གཞི་འདི་ཞིག་དགོས་གི་རེད་ཡ། བློ་ཞིག་དགོས་གི་རེད་ཡ། དོན་གྱི་ན་བློ་དེ་ལ་དེ་སྒྲ་ཟིག་སྦྱར་བཏང་ནས་ད་འདི་རེད། བློ་དེའི་དོན་རང་མཚན་གྱི། བློ་དེའི་གཞན་སེལ་དང་བློ་དེའི་དོན་རང་མཚན་གྱི་གཞན་སེལ་གཉིས་དོན་གཅིག་ཡིན་པར་འདོད་ཀྱིས་རྩི་རིགས་པའི་ཕྱིར། དེ་ལྟར་དེ་སྒྲ་སྦྱར་ཏེ་ཞིབ་ཆ་བྱེད་དགོས་ཏེ། བློའི་གཞན་སེལ་ལ་སྒྲ་དོན་དགོས་པ་དང་བློ་དེའི་གཞན་སེལ་ལ་བློ་མ་ཡིན་པ་ལས་ལོག་པའི་བློ་ལྟ་བུ་བཞག་ཆོག་པའི་ཕྱིར། བློས་གཞན་སེལ་ར་སྒྲ་སྤྱི་དོན་སྤྱི་གང་རུང་དགོས་གི། དེ་ཡིན་གྱི་ན་རྟག་པ་རེད་ཨ། རེད་མོ་རེད་ཨ། སྒྲ་དོན་དགོས་ཏེ་ཟེར་ནོ། སྒྲ་སྤྱི་དོན་སྤྱི་གང་རུང་བློ་ངོ་ཤར་དགོས་རྒྱུ་ཟིག་རེད་ཨ། ཤར་བའི་ཆ་ནས་འཇོག་དགོས་གི། རྟག་པ་འཇོག་དགོས་གི། དེ་ན་བློ་དེའི་གཞན་སེལ་ཟེར་གྱི་ན། བློ་དེའི་གཞན་སེལ་ར་བློ་ཟིག་མ་གཏོགས་འཇོག་རྒྱུ་མེད་གི་རེད་ཨ། དེའི་རྒྱུ་མཚན་གི་དོན་རང་མཚན་གྱི་གཞན་སེལ་ཡིན་ནི་རེད། བློ་དེའི་གཞན་སེལ་ལ་བློ་མ་ཡིན་པ་ལས་ལོག་པའི་བློ་ལྟ་བུ་བཞག་ཆོག་གི། བློ་མ་ཡིན་པ་ལས་ལོག་པའི་བློ་བཞག་གོ་གི་རེད་ཨ། བློ་མ་ཡིན་པ་ལས་ལོག་པའི་བློ་ལྟ་བུ་བཞག་དེ་ར། དེ་ངོ་བོ་ཡིན་དོ་ནི་བཞག་ཆོག་གི་ཕྱིར། ཁ་ཅིག་ན་རེ། ཆོས་དེ་མེད་དགག་གི་གཞན་སེལ་ཡིན་ན་ཆོས་དེ་གཞན་སེལ་ཡིན་པས་ཁྱབ་ཟེར་ན། བ་ལང་ལ་བ་ལང་མ་ཡིན་པ་ཆོས་ཅན། བ་ལང་གི་གཞན་སེལ་ཡིན་པར་ཐལ། བ་ལང་གི་མེད་དགག་གི་གཞན་སེལ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་གྱི་ན། བ་ལང་ཆོས་ཅན་འདི། བ་ལང་ཆོས་ཅན། བ་ལང་མ་ཡིན་པ་ལས་ལོག་པ། ཁྱོད་ཀྱི་མེད་དགག་གི་གཞན་སེལ་ཡིན་པར་ཐལ། དེ་ཡིན་པ་ཚད་ཆེན་ལས་བཤད་པའི་ཕྱིར་ཞེས་ཁྱད་པར་ཚད་ཆེན་ལས། བ་ལང་འདི་ལ་བ་མིན་མེད། མེད་པར་དགག་པ་འདི་ཡིན་ཞེས། གཞན་སེལ་བ་ནི་རབ་གསལ་བ་ཁོ་ན་ཞེས་པ་བྱ་བ་ཡིན་ཟེར་ཚད་ཆེན་གྱི་ལུང་སུ་དྲངས་ཡོད་ཀ། དེ་ཡིན་གྱི་ན་བ་ལང་ལ་བ་ལང་མ་ཡིན་པ་མེད་པ་དེ་བ་ལང་གི་མེད་དགག་གི་གཞན་སེལ་རེད། རྩ་བར་འདོད་མི་ནུས་ཏེ། བ་ལང་གི་གཞན་སེལ་ཡིན་ན་བ་ལང་ཡིན་དགོས་པའི་ཕྱིར། བ་ལང་གི་གཞན་སེལ་ཡིན་ན་བ་ལང་ཡིན་དགོས་གི་མོ་རེད། བ་ལང་གི་གཞན་སེལ་ཡིན་ན་བ་ལང་ཡིན་ཆི་ཟིག་ག་དགོས་བཏང་ནི་རེད་ཟེར་གྱི་ན། བུམ་པའི་གཞན་སེལ་ཡིན་ན་བུམ་པ་ཡིན་དགོས་ག། དེ་དགོས་གི་མོ་རེད། སེལ་བའི་རྣམ་པས་འཇུག་དགོས་གི་མོ་རེད། སེལ་བའི་རྣམ་པས་འཇུག་དགོས་ཚུལ་གི་དཔེར་འཇོག་རྒྱུ་ན་བ་ལང་། བ་ལང་ལ་སེལ་བའི་རྣམ་པས་འཇུག་དགོས་རྒྱུ་ན། བ་ལང་འཛིན་པའི་བློ་དེ་བ་ལང་ལ་སེལ་བའི་རྣམ་པས་འཇུག་དགོས་རྒྱུ་ཟིག་ཡིན་རྒྱུ་ཟིག་གི། བ་ལང་མ་ཡིན་པ་དེ་རྣམ་པར་བཅད་དགོས་གི་རེད། འོ་འདི་བ་ལང་རེད་ཟེར་བཞག་ཚུལ་གི། དེ་མི་ལ་སོགས་པ་ཡིན་པ་དེ་བཅད་དེ་བ་ལང་ཡིན་ནོ་དེ་ཤེས་དགོས་གི་རེད། དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཁྱོད་དགོས་དེ་འཇོག་དགོས་དང་། དེ་ལྟར་བ་ལང་དང་དགག་པ་གཉིས་ཀའི་གཞི་མཐུན་དགོས་པའི་ཕྱིར། གཞན་ཡང་རྟག་པ་ལ་རྟག་པ་མ་ཡིན་པ་མེད་པ་ཆོས་ཅན། མེད་དགག་གི་གཞན་སེལ་ཡིན་པར་ཐལ། རྟག་པའི་མེད་དགག་གི་གཞན་སེལ་ཡིན་པའི་ཕྱིར། འདོད་ན་དེ་ཆོས་ཅན། མེད་དགག་གི་གཞན་སེལ་མ་ཡིན་པར་ཐལ། མེད་དགག་དེའི་གཞན་སེལ་མ་ཡིན་པའི་ཕྱིར་ན་མ་ཁྱབ་སྟེ། མེད་དགག་དེའི་གཞན་སེལ་དང་མེད་དགག་གི་གཞན་སེལ་གཉིས་དོན་མི་གཅིག་ཟེར། ད་དེ་སྒྲ་སྦྱར་རེ་ཞིབ་ཆ་ཡོད་ནོ་དེ་རེད། རྟག་པ་ལ་རྟག་པ་མ་ཡིན་པ་མེད་པ་དེ། འདི་ན་རྟག་པའི་མེད་དགག་གི་གཞན་སེལ་ཡིན་པའི་ཕྱིར། འདོད་ན་མེད་དགག་གི་གཞན་སེལ་མ་ཡིན་པར་ཐལ། མེད་དགག་དེའི་གཞན་སེལ་མ་ཡིན་པའི་ཕྱིར་ན་མ་ཁྱབ་ཟེར། མེད་དགག་དེའི་གཞན་སེལ་དེ་ར་མེད་དགག་གི་གཞན་སེལ་གཉིས་ཀ་མི་འདྲ་གི་ཟེར། དེར་ཐལ། མེད་དགག་གི་གཞན་སེལ་འཇོག་པའི་ཚེ་ན་མེད་དགག་མ་ཡིན་པ་ལས་ལོག་པའི་མེད་དགག་དེ་འཇོག་དགོས་པའི་ཕྱིར། དེར་ཐལ། རྟག་པ་མ་ཡིན་པ་ལས་ལོག་པའི་རྟག་པ་དེ་རྟག་པའི་གཞན་སེལ་ཡིན་པའི་ཕྱིར། དེ་བཞིན་དུ་ཤེས་བྱ་མ་ཡིན་པ་ལས་ལོག་པའི་ཤེས་བྱ་དེ་ཤེས་བྱའི་གཞན་སེལ་ཡིན་པ་བཞིན། ཡིན་པ་སྲིད་པའི་ཤེས་རྟག་པ་ཐམས་ཅད་ལ་འདྲའོ་དུ་ཟེར། གཞན་སེལ་གསུམ་པོ་གང་རུང་ཡིན་ན་གཞན་སེལ་ཡིན་པས་ཁྱབ་ཅིང་། གཞན་སེལ་ཡིན་ན་གཞན་སེལ་གསུམ་པོ་གང་རུང་ཡིན་པས་མ་ཁྱབ་སྟེ། རྟག་པ་ཡོད་པ་ཤེས་བྱ་ལྟ་བུ་དེ་གསུམ་གང་རུང་མིན་ནོ་ཟེར། ཤེས་བྱ་ལྟ་བུ། ཤེས་བྱའི་རྣམ་གྲངས་བཤད་པ་ལས་ཤེས་བྱ་ལ་དགག་སྒྲུབ་གཉིས་སུ་དབྱེ་བ་བཤད་པའི་སྐབས་ཏེ། དགུ་པའོ་ཟེར། ད་ལྟ་དག་པོ་དེ་ད་བཞེ་གི་འདུག་རྒྱུ་གལ་ཆེན་པོ་རེད། བློ་ངོ་ཤར་རྒྱུ་ཡིན་ནི་ག་ད་ཁར་སང་གི་གོང་མ་ཆེ་བོ་བལྟས་ན། བློ་ངོ་ཤར་ག་ད་ག་མོ་ཟེར་ནི་རེད་གོ་གི། ད་ག་ད་དཔེར་འཇོག་རྒྱུ་ན་འདིའི་ཐད་སོགས་བུམ་པ་མ་ཡིན་པ་ལས་ལོག་པ་ཟེར་ནོ་འདི་ར། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་ཟེར་ནོ་དེ་གཉིས་ཀ་ཡང་མི་འདྲ། ཨ་གོ་གི། བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་ཐད་སོགས་བློ་དེའི་སྣང་ཆ་ཟིག་བྱ་གོ་ག། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་ཟེར་དུས་ངོ་བོ་ཟིག་བྱ་གོ་གི་རེད་ཡ། བུམ་པ་མ་ཡིན་པ་ལས་ལོག་པའི་བུམ་པ་དེ་སྒྲིབ་པ་ཟིག་རེད་ཡ། ངོ་བོ་ཟིག་རེད་ཡ། བུམ་པ་མ་ཡིན་པ་ལས་ལོག་པ་དེ་ཅིའུ་སི་དེ་ར་ལྟར་ཡིན་ན་སྒོ་མང་ཡིག་ཆ་ལྟར་ཡིན་ན་རྟག་པ་ཡིན་ཟེར་གོ་གི་ཟེར་གོ་གི་རེད་ཡ། དེ་ཡིན་གྱི་ན་དེ་ཆི་ཟིག་ག་རྟག་པ་ཡིན་ཟེར་གོ་གི་ཟེར་གྱི་ན་བློ་དེ་སྣང་བའི་ཆ་ནས་བཞག་ནི་རེད་ཨ་གོ་གི། དེའི་དོན་དུ་ཤེས་སོང་དུས་ཐད་སོགས་ད་ཕལ་ཆེར་ཤེས་གི། ད་འདི་ནས་ཨ་ཅོ་གཞན་སེལ་དུ་བཤད་ཆ་པོ་ལྡོག་ཆ་གི་སྒོ་ནས་བཤད་ནི་ཟེར། ལྡོག་པ་དེ་ཤར་ཚུལ་མི་འདྲ་ནི་སྒོ་ནས་བཤད་ནི་ཟེར། ཧར་འདེད་ཀྱི་ན་དེ་རེད། གཞན་སེལ་དེ་ལ་དོན་རང་མཚན་པའི་གཞན་སེལ་ཟེར་གྱི་ཟེར། དོན་རང་མཚན་པའི་གཞན་སེལ་དང་ངོ་བོར་གྱུར་པའི་གཞན་སེལ་གཉིས་ཀ་དོན་གཅིག་རེད། དེ་གི་བློའི་གཞན་སེལ་ཟེར་གྱི་ཟེར། མེད་དགག་གི་གཞན་སེལ་ཟེར་གྱི་ཟེར། ཨོ་ཧ་ར་ས་ར་གསུམ་བཤད་དོ་ག། མེད་དགག་གི་གཞན་སེལ་དང་མེད་དགག་གཉིས་ཀ་དོན་གཅིག་རེད་ཨ། ཨོ་དེ་ཡི་དོ་གི། དེ་ཆེ་བོ་ད་གི་ཤི་ག་གཅིག་དེ་ག་ད་ཡང་ཅི་རྩ་བ་སོང་ད་གཅིག་ཐད་ཐད་འདྲི། སྐབས་11པ་གཅིག་ཐད་ཐད་འདྲི་ཨ། སྐབས་11 སྐབས་10པ་རེད་ཨ། སྐབས་10པ་གཅིག་དང་ཐད་ཐད་བཤད་པ། ཨོ་ཡ། དགག་པ་སྒྲུབ་པ། དེ་གི་གཞན་སེལ། འདི་ཚོ་དུས་ར་ཁུར་གི་ནང་ནས་ར་སྐད་མོ་ཅན་པོ་རེད། སེལ་དུས་གི་ནང་ནས་ར་ཨ་གོ་གི། སེལ་འཇུག་སྒྲུབ་འཇུག་འདི་ཅན་པོ་ཆི་ཟིག་ག་སྐད་སོང་ནི་རེད་ཟེར་གྱི་ཟིག་གི། དེ་ཉི་མ་གི་ཨ་ཆོ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་བཤད་རྒྱུའི་ནང་ནས། བློ་གི་སྣང་ངོ་ཤར་དགོ་ནི་གི། བློ་གི་ནང་ནས་ར་རྟོག་པ་དོན་མཐུན་ན་ཤར་དགོ་ནི་ཏག་ཏག་བཤད་གོ་ག། བློ་དོན་མཐུན་གི་ནང་ནས་རྟོག་པ་དོན་མཐུན་ན་ཤར་སུ་གི་རྣམ་པ་གི་སྟེང་ནས་བཤད་གོ་ག། དེའི་ཆ་ནས་ད་ཨ་ཆོ་དུ་ཚིག་གི་བློ་ངོ་ཤར་རྒྱུ་དུ་ཚིག་ཡེ་ཟིག་ད་གི་འདི་ཟིག་མ་ཡིན་ནི་རེད། སླ་མོ་སླ་མོ་ཟིག་མ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་ཡང་དང་ཡང་གི་འདང་རྒྱག་རྒྱུ། ཡང་དང་ཡང་གི་དེ་དཔྱད་པ་གཏང་རྒྱུ། དག་ཞིག་གི་གལ་ཆེན་པོ་རེད། སྐབས་11པ། སྐབས་10པ་གཅིག་དང་ཐད་ཐད་བཤད་པ། 10པ་ཤེས་པ་ལ་གཅིག་དང་ཐད་ཐད་གཉིས་སུ་དབྱེ་བ་བཤད་པ་ལ་གཅིག་བཤད་པ། ཐད་ཐད་བཤད་པ། ཞར་བྱུང་ལྡོག་པ་ངོས་འཛིན་དང་གསུམ། གཅིག་བཤད་པ་ལ་སོ་སོ་བ་མ་ཡིན་པའི་ཆོས་དེ། ཆོས་ཟེར་གོ་དུས་ཡོད་པ་ཟིག་ཡིན་གོ་གི་རེད་ཡ། སོ་སོ་བ་ཟེར་དུས་ཁ་ཁ་སོ་སོ་ཡི་མེད་ནི་ཟིག་ཡིན་གོ་གི་རེད་ཡ། དག་གཅིག་གི་མཚན་ཉིད། མཚན་གཞི་ནི་བྱས་པ་དང་སྒྲ་དང་སྒྲ་མི་རྟག་པ་སྒྲའི་བྱས་པ་ལྟ་བུ། སོ་སོ་བ་མ་ཡིན་པ་ཞེས་པ་ནི། དཔེར་ན་ངོ་བོ་ལྟ་བུར་རྟོག་ངོར་ཤར་བ་ན། གཅིག་ཁོ་ནར་སྣང་བ་ལས་གཉིས་སུ་སྣང་བ་མེད་པ་ལྟ་བུ་གོ། ངོ་བོ་ཟེར་བཏང་དུས་ད་སོ། སེམས་མ་གཅིག་ཤར་ནི་རེད་མ་གཏོགས་གཉིས་ཤར་ནི་མ་རེད་གོ་ག། གཉིས་ཤར་རྒྱུ་ནི་མ་རེད། དཔེར་ན་ངོ་བོའི་རོགས་པ་གཅིག་རྟག་པ་ཟིག་ཤར་རུང་ག་རེ་འདྲ། དེ་ཡི་ཤར་ཐུབ་ནི་མ་རེད། དེའི་རྒྱུ་མཚན་གི་ད་སོ་སོ་བ་མ་ཡིན་པ་ཟེར་རྒྱུ་པོ་དེ་གི་རེད། གཅིག་ཁོ་ན་སྣང་བ་ལས་གཉིས་སུ་སྣང་བ་མེད་པ་ལྟ་བུ་གོ། རི་བོང་གི་རྭ་ཡང་རྟོག་ངོར་གཅིག་ཏུ་སྣང་ཡང་སྣང་བ་ལྟར་དུ་མེད་པ་ཡིན་པས་གཅིག་མིན་ཏེ། གཅིག་ལ་ཡོད་པ་ཞིག་དགོས་པའི་ཕྱིར་རོ་ཟེར། ད་སོ་སོ་བ་མ་ཡིན་པའི་ཆོས་ཟེར་བཞག་དུས་ད་སོ་ཡོད་པ་ཟིག་དགོས་ནོ་ཞིག་ཨ། དེ་གི་རི་བོང་རྭ་ལྟ་བུ་གཅིག་ག་བཞག་ས་མི་འཇོག་གི་རེད། དེ་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཟེར། སྒྲའི་བརྗོད་རིགས་ཟེར་གོ་ནོ་འདི། ཨ་ཆོ་ནམ་ཡིན་རུང་སྒྲ་ཙམ་འདྲ་ནོ་ཡིན་ཐལ་ཡ། འོ་ཡ། ལྡོག་པ་ཐ་དད་པ་དེ་མོ་གོ་དགོས་ཐལ་ཡ། འོ་ཡ། ད་གི་སྒྲའི་བརྗོད་རིགས། རང་ལྡོག་གཅིག་པ། ངོ་བོ་གཅིག་པ། རིགས་གཅིག་པ། རྫས་གཅིག་པ་བཞི་ཡོད། འོན་ཀྱང་འདི་རེ་རེ་འདྲ་རྒྱུ་མི་འདྲ་གི་གོ་གི། རང་ལྡོག་གཅིག་པ། མྱིང་ང་གཅིག་ཟེར་ནོ་ཆ་ནས་འདྲ་ནོ་མ་གཏོགས་དོན་དམ་པའི་མི་འདྲ་གི། རང་ལྡོག་གཅིག་པ། ངོ་བོ་གཅིག་པ། རིགས་གཅིག་པ། རྫས་གཅིག་པ་བཞི་ཡོད། རང་ལྡོག་སོ་སོ་བ་མ་ཡིན་པའི་ཆོས་དེ་རང་ལྡོག་གཅིག་པའི་མཚན་ཉིད། བྱས་པ་དང་བྱས་པ་གཉིས་དེའི་མཚན་གཞི། རང་ལྡོག་ཞེས་པ་ནི་བྱས་པ་མི་རྟག་གཉིས་ཡུལ་ཆ་མཉམ་ཡིན་ཡང་བློ་ངོར་བྱས་པ་དེ་མི་རྟག་པའི་ཆ་དང་མི་འདྲ་བར་འཆར་ལ། འཆར་བ་ལྟར་མི་རྟག་པའི་ལྡོག་ཆའི་དོན་དེ་བྱས་པའི་དོན་ལས་གཞན་ཞིག་ཏུ་གོ་རྒྱུ་ཡོད་པས་ན་མི་རྟག་པ་དེ་བྱས་པའི་རང་ལྡོག་མིན་ལ། བྱས་པ་དང་མི་རྟག་པ་གཉིས་ཀ་དོན་གཅིག་ཡིན་ནི་རེད། ཨ་གོ་གི། བྱས་པ་ཟེར་ན་མི་རྟག་པ་ཟེར་ན་དོན་གཅིག་རེད་ཨ། ད་ར་རང་ལྡོག་སོ་སོ་བའི་ཆོས་རེད། རང་ལྡོག་ཁ་ཁ་རེད། ཨ་གོ་གི། བྱས་པ་ཟེར་ན་བྱས་པའི་རང་ལྡོག་གི་ངོས་ནས་འཆར་རྒྱུ་ཟིག་ཡིན་ནི་རེད། བྱས་པ་མ་ཡིན་པ་ལས་ལོག་པ། དེ་འཆར་དགོས་གི་རེད་ཨ། དེ་གི་ཆི་ཟིག་ཟེར་རྒྱུ་ན་ཨ་ཆུ། མི་རྟག་པ་ཟེར་རྒྱུ་ན་མི་རྟག་པ་མ་ཡིན་པ་ལས་ལོག་པ། དེ་མོ་ཟིག་ཤར་དགོས་གི་རེད་ཨ། མི་རྟག་པ་མ་ཡིན་པ་ལས་ལོག་པའི་མི་རྟག་པ་ཟིག་ཤར་དགོས་ནི། དེའི་རྒྱུ་མཚན་གྱིས་བྱས་པ་དང་མི་རྟག་པ་གཉིས་ཀ་རང་ལྡོག་སོ་སོ་བ་ཡིན་ནི་རེད། བྱས་པ་དང་བྱས་པ་གཉིས་ཀ་ད་རང་ལྡོག་གཅིག་ཡིན་ནི་རེད། བྱས་པ་དང་བྱས་པ་ཟེར་དུས་མིང་ར་གཅིག་རེད་ཨ། རེད་མོ་རེད་ཨ། དེ་གི་འཆར་བ་ལྟར་མི་རྟག་པའི་ལྡོག་ཆའི་དོན་དེ་བྱས་པའི་དོན་ལས་གཞན་ཞིག་ཏུ་གོ་རྒྱུ་ཡོད་པས་ན་མི་རྟག་པ་དེ་བྱས་པའི་རང་ལྡོག་མིན་ལ། བྱས་པ་དེ་བྱས་པའི་རང་ལྡོག་ཡིན་པ་བཞིན་དུ་མི་རྟག་པ་ཡང་མི་རྟག་པའི་རང་ལྡོག་ཡིན་གྱི་བྱས་པའི་རང་ལྡོག་མིན་ནོ། ཤེས་བྱ་དང་རང་ལྡོག་སོ་སོ་བ་མ་ཡིན་པའི་ཆོས་དེ་ཤེས་བྱ་དང་རང་ལྡོག་གཅིག་པའི་མཚན་ཉིད། ཤེས་བྱ་དེའི་མཚན་གཞི། ཤེས་བྱ་དང་རང་ལྡོག་གཅིག་པ་ཟིག་ག་གང་ཡོད་ནི་རེད་ཟེར་རྒྱུ་ན་ཤེས་བྱ་ཁེར་ཁ་མི་འཇོག་རྒྱུ་ཡོད་ནི་མ་རེད། བུམ་པ་དང་རང་ལྡོག་གཅིག་པ་ཟིག་ག་གང་ཡོད་ནི་རེད། བུམ་པ་མི་འཇོག་རྒྱུ་ཡོད་ནི་མ་རེད། ཨ་གོ་གི། འཇོག་པའི་ཚེ་ན་བུམ་པ་འཇོག་དགོས་ནི་རེད། འོན་ཀྱང་འདིའི་རང་ལྡོག་རང་ལྡོག་ཟེར་གོ་ནོ་འདི་ལྡོག་པ་ལ་གོ་དགོས་ནི་རེད། ནམ་ཡིན་རུང་ལྡོག་པ་ཟེར་རྒྱུ་ཟིག་ག། བུམ་པའི་ལྡོག་པ་ཞོག་ཟེར་ན་བུམ་པ་འཇོག་དགོས་ག། བུམ་པའི་ལྡོག་པ་དག་པོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་བུམ་པ་མ་ཡིན་པ་ལས་ལོག་པ། ཆི་བོ་དེ་འཇོག་དགོས་གི་མོ་རེད་ཡ། བུམ་པ་མ་ཡིན་པ་ལས་ལོག་པ་ཟིག་འཇོག་དགོས་ན་བུམ་པ་མི་འཇོག་རྒྱུ་མེད་ག། ཨོ་དེའི་རྒྱུ་མཚན་གི་ད་ཆི་ཟིག་རེད། དེ་རྟོག་ངོར་སྣང་བའི་ཆ་ནས་རྟག་པ་རེད་ཟེར་ཆི་བོ་ཡང་དང་ཡང་གི་བཤད་ནི་རེད་ཡ། ད་ལྟ་དེའི་ཉི་མ་དེ་གི་ཆི་བོ་དེ་སྣང་ཆ་གི་སྒོ་ནས་རྟག་པ་ཡིན་ནོ་དེ་མང་ང་ཟིག་བཤད་འདུག། ད་གི་ཆི་ཟིག་རེད། ད་སེམས་མ་བར་ཚིག་ཟིག་ག་དོགས་པ་ཤར་ཡོང་ཆ་པོ་དེ་ཡིན་ནི་རེད། དེ་ན་བུམ་པའི་ལྡོག་པ་ཞོག་ཟེར་ན་བུམ་པ་མི་འཇོག་རྒྱུ་མེད་གི། བུམ་པའི་ལྡོག་པ་ཆི་ཟིག་ག་རྟག་པ་ཡིན་བཏང་ནི་རེད་དེ་ཟེར་རྒྱུ་ཟིག་གི། བུམ་པའི་ལྡོག་པ་བུམ་པ་ཡིན་ནི་མ་རེད། ཨ་གོ་གི། བུམ་པའི་ལྡོག་པ་བུམ་པ་མིན་ནོ་ཤེས་ག། བུམ་པའི་ལྡོག་པ་དེ་བུམ་པ་ཡིན་རྒྱུ་ཟིག་གི། བུམ་པ་ལྟར་གི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་དེ་ར་ཡིན་དགོས་ནི་རེད། དེ་ཡིན་ཚིག་གི་ཨ་ཆུ་རྟོག་ངོར་སྣང་བའི་ཆ་ཟིག་གི། དེའི་བྱ་བ་དེ་བྱེད་ཐུབ་ནི་མ་རེད། བུམ་པ་ཟིག་ཨ་ཆུ་ཤར་རྒྱུ་ཟིག་ཡོད་ག། བུམ་པ་མ་ཡིན་པ་ལས་ལོག་པ་ཟིག་ཡོད་ནོ་དེ་གི་བུམ་པའི་དོན་དེ་བྱེད་ཐུབ་ནི་མ་རེད། དེ་གི་ད་དེ་ཨ་ཆུ་རྟོག་ངོ་ཤར་གོ་རྒྱུ་ཟིག་ཡིན་ནི་རེད། ཡིན་ནོའི་ཆ་ནས་དེ་རྟག་པ་བཞག་ནི་རེད། འོན་ཀྱང་བུམ་པའི་ལྡོག་པ་ཞོག་ཟེར་དུས་བུམ་པ་ཆོས་ཅན་ཟེར་རྒྱུ་མི་འཇོག་རྒྱུ་ཡོད་ནི་མ་རེད། འཇོག་གོ་རྒྱུ་བུམ་པའི་ལྡོག་པ་འཇོག་གོ་རྒྱུ་བུམ་པ་དེ་དངོས་པོ་རེད། ཨ་གོ་གི། བུམ་པའི་ལྡོག་པ་རྟག་པ་རེད། དེ་ཤེས་ག་ཅིག་གོ། དེ་ཁྱད་པར་ཡོད་གི། དེ་གི་རང་ལྡོག་རང་ལྡོག་ཟེར་གོ་དུས་ལྡོག་པ་དེ་ལ་གོ་དགོས། ཤེས་བྱའི་རང་ལྡོག་པ་ཤེས་བྱ་འཇོག་གོ། བྱས་པའི་རང་ལྡོག་པ་བྱས་པ་འཇོག་གོ། ངོ་བོའི་རང་ལྡོག་པ་ངོ་བོ་འཇོག་གོ། བུམ་པའི་རང་ལྡོག་པ་བུམ་པ་འཇོག་གོ། ཨ་གོ་གོ། ཨ་ད་ཤེས། མི་རྟག་པ་དང་མི་རྟག་པའི་རང་ལྡོག་ཡིན་གྱི། བྱས་པའི་རང་ལྡོག་མིན་ནོ། ཤེས་བྱ་དང་རང་ལྡོག་སོ་སོ་བ་མིན། ཤེས་བྱ་དེའི་མཚན་གཞི། དེའི་ཆོས་གཞན་ལ་རིགས་འདྲ་སྟེ། ཤེས་བྱ་དང་རང་ལྡོག་གཅིག་གི་མཚན་གཞི་དང་ཤེས་བྱ་ལས་གཞན་འཇོག་རྒྱུ་མེད་པ་བཞིན་དུ་བུམ་པ་དང་རང་ལྡོག་གཅིག་ལའང་བུམ་པ་ལས་གཞན་འཇོག་རྒྱུ་མེད་དོ། ད་ཆོས་གང་དང་གང་ང་། རང་ལྡོག་གཅིག་པ་ལ་རང་མ་གཏོགས་ཡོད་ནི་མ་རེད། ཨ་གོ་གོ། རང་ལྡོག་གཅིག་པ་ཟེར་གོ་ནོ་དེ་རེད། ནམ་ཡིན་རུང་ཨ་ཆུ་གཅིག་ཐ་དད་ཀྱི་ད་སོགས་སྒྲའི་སྦྱོར་རིགས་ཀྱི་སྒོ་གི། ད་ཆི་ཟིག་རེད་ཟེར་ན་གཅིག་དེ་ལ་དབྱེ་བ་བཞི་ཞིག་ཡོད་ནི་ནང་ནས་རང་ལྡོག་གཅིག་པ་དག་པོ་ཆི་ཟིག་རེད་ཟེར་གྱི་ན་ཆོས་གང་དང་གང་ལ་ཆོས་དེ། འོ་དེ་འཇོག་དགོས་ནི་རང་ལྡོག་གཅིག་པ་དེ་རེད། ཨ་གོ་གོ། དེ་གི་ངོ་བོ་སོ་སོ་བ་མ་ཡིན་པའི་ཆོས་དེ་ངོ་བོ་གཅིག་གི་མཚན་ཉིད་ཟེར། ད་རང་ལྡོག་གཅིག་པ་ངོ་བོ་གཅིག་པ་ཟེར་གྱི་ཟོ་ག། ངོ་བོ་སོ་སོ་བ་མ་ཡིན་པའི་ཆོས་དེ་ཟེར་འདི་ར་ཡོད་པ་ཟིག་ཡིན་དགོས་ནི་རེད། ངོ་བོ་གཅིག་པའི་མཚན་ཉིད། ངོ་བོ་གཅིག་པ་རང་བཞིན་གཅིག་པ་བདག་ཉིད་གཅིག་པ་རྣམས་དོན་གཅིག་ཟེར། འདིའི་གོ་དོན་འདི་ཁ་ནས་ཨ་ཆུ་སྤྱི་བྱེ་བྲག་བྱ་དུས་ད་སོ་ཡོང་ནི་རེད་ཡ། དཔེར་འཇོག་བྱས་ན་ཨ་ཆུ་ཁྱོད་ཀྱི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་འདྲ་ཟིག་བརྩི་རྒྱུ་ཟིག་གི། ད་དཔེར་འཇོག་བྱས་ན་ཨ་ཆུ་གསེར་བུམ་དེ་བུམ་པའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་བརྩི་རྒྱུ་ཟིག་གི། གསེར་བུམ་བུམ་པ་ཡིན། གསེར་བུམ་བུམ་པ་དང་བདག་གཅིག་ཏུ་འབྲེལ་ཟེར་རྒྱུ་ཟོ་ག། བདག་གཅིག་འབྲེལ་གྱི་གོ་དོན་དེ་བྱ་དུས་ད་སོ་ཁྱོད་བུམ་པ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། བུམ་པ་མེད་ན་ཁྱོད་མེད་དགོས་ཟེར་གྱི་ཟོ་ག་བདག་ཉིད་གཅིག་གི་སྒོ་ནས་ཐ་དད་ཟེར་གོ་རྒྱུ་འདི་ད། བདག་ཉིད་གཅིག་པ་ངོ་བོ་གཅིག་པ་འདི་ལ་གོ་ནི་རེད། ཨེ་གོ་གི། རང་བཞིན་གཅིག་པ་འདི་ལ་གོ་ནི་རེད། བདག་ཉིད་གཅིག་ཡིན་ནོ་གསེར་བུམ་དེ་བུམ་པ་ཡིན་ནི་རེད། གོ་ག་གཞི་གསེར་བུམ་ལྟ་བུ་ལ་སྦྱར་རྒྱུ་ན་གསེར་གི་བུམ་པ་དེ་བུམ་པ་རེད་ཨ། བུམ་པ་དེ་ངོ་བོ་གཅིག་ཡིན་ནི་རེད། བདག་ཉིད་གཅིག་ཡིན་ནི་རེད། རང་བཞིན་གཅིག་ཡིན་ནི་རེད། ཨེ་གོ་གི། རང་བཞིན་གཅིག་ཡིན་ནོ་དེ་མི་ཟེར་ནི། མཚན་གཞི་ནི་ངོ་བོ་དང་བཅས་པ་གཉིས་དང་། ཡོད་པ་དང་ཤེས་བྱ་གཉིས་ལྟ་བུ། ཡོད་པ་དང་རང་བཞིན་སོ་སོ་བ་མ་ཡིན་པའི་ཆོས་དེ། ཡོད་པ་དང་རང་བཞིན་གཅིག་གི་མཚན་ཉིད། རྟག་པ་དེའི་མཚན་གཞི། བུམ་པ་དང་བུམ་པ་མི་རྟག་པ་གཉིས་རང་བཞིན་གཅིག་ཡིན་ཏེ། བུམ་པ་མི་རྟག་པ་བུམ་པའི་རང་བཞིན་ཡིན་པར་བློ་དོན་མཐུན་ལ་འཆར་བའི་ཕྱིར། བུམ་པ་དང་བུམ་པ་གང་ཟག་གི་བདག་མེད་གཉིས་བདག་ཉིད་གཅིག་ཡིན་ཏེ། བུམ་པ་གང་ཟག་གི་བདག་མེད་དེ་བུམ་པའི་རང་བཞིན་ཡིན་པར་བློ་དོན་མཐུན་ལ་འཆར་བའི་ཕྱིར། བུམ་པ་དང་བུམ་པ་གང་ཟག་གི་བདག་མེད་རྟག་པ་ཡིན་པ་གཉིས་ངོ་བོ་ཐ་དད་ཡིན་ཏེ། བུམ་པ་དང་གང་ཟག་གི་བདག་མེད་རྟག་པ་ཡིན་པ་ཟེར་གོ་གི། ཁྱེད་ཆོ་བའི་དེ་ངོ་ན་ངི་འདི་ངོ་ན་རྟག་པ་ཆད་འདུག་ཨེ་ཡོད་གི། བུམ་པ་གང་ཟག་གི་བདག་མེད་རྟག་པ་ཡིན་པ་དེ་བུམ་པའི་ངོ་བོ་ཡིན་པར་ཚད་མ་ལ་མི་སྣང་བའི་ཕྱིར། བུམ་པ་གང་ཟག་གི་བདག་མེད་དེ་མེད་དགག་ཡིན་པའི་ཆ་ནས་རྟག་པ་ཟེར་ཡ། དེ་ཡིན་ནོ། ཆི་ཟེར་ཟེར་གྱི་ན། ཡིན་པ་དེ་བུམ་པའི་ངོ་བོ་ཡིན་པར་ཚད་མ་ལ་མི་སྣང་བའི་ཕྱིར་ཟེར། ད་འདི་ན་བུམ་པ་དང་གཅིག་ཡིན་ནི་ཟིག་བུམ་པ་མི་རྟག་པ་ཡོད་ག་བུམ་པ་དང་རང་བཞིན་གཅིག་ཡིན་ནི་ཟིག་ཡོད་གི་མོ་རེད། འོ་དེ་གི་བུམ་པ་གང་ཟག་གི་བདག་མེད་གཉིས་བདག་ཉིད་གཅིག་ཡིན་ཏེ། བུམ་པ་དང་བུམ་པ་གང་ཟག་གི་བདག་མེད་གཉིས་ཀ་བདག་ཉིད་གཅིག་ཡིན་ནོ། བུམ་པ་གང་ཟག་གི་བདག་མེད་དེ་བུམ་པའི་རང་བཞིན་ཡིན་པར་བློ་དོན་མཐུན་ལ་འཆར་གི་ཟེར། བུམ་པ་གང་ཟག་གི་བདག་མེད་དེ་བུམ་པའི་རང་བཞིན་ཟེར་རེད་མོ་རེད། བུམ་པའི་སྟེང་གི་ད་གི་འདི་ཟེར་རེད། བུམ་པ་དང་བུམ་པ་གང་ཟག་གི་བདག་མེད་རྟག་པ་ཡིན་པ་གཉིས་ངོ་བོ་ཐ་དད་རེད། རྟག་པ་ཡིན་ནོ། དེ་ངོ་བོ་ཐ་དད་ཡིན་ནོ་དེ་བློ་དོན་མཐུན་དེ་བློ་ཚད་མ་ལ་འཆར་ནི་མ་རེད་གོ་ག་དེའི་རྒྱུ་མཚན་གྱིས་ངོ་བོ་ཐ་དད་རེད་ཟེར། ད་ལྟ་གོ་དེ་ད་དེའི་སྟེང་ནས་ད་ཆུ་ངོ་བོ་གཅིག་པ་ད་གོ་ཤེས་དགོས་དང་། ད་ཆུ་གོང་ནས་བཤད་གོ་རྒྱུ་རང་ལྡོག་གཅིག་པ་ངོ་བོ་གཅིག་པ། ད་རིགས་གཅིག་པ། རིགས་གཅིག་པ་རིགས་སོ་སོ་བ་མ་ཡིན་པའི་ཆོས་རེད། རིགས་སོ་སོ་བ་མིན་ནོ། རིགས་སོ་སོ་བ་མ་ཡིན་པར་གྱུར་པའི་ཆོས་དེ་རིགས་གཅིག་པའི་མཚན་ཉིད། དེ་ལ་དབྱེ་ན་རྫས་རིགས་གཅིག་པ་དང་ལྡོག་པ་རིགས་གཅིག་པ། དང་པོ་ནི་ཐ་དད་དུ་གྱུར་པའི་འདུས་བྱས་གང་ཞིག་གཞི་མཐུན་གྱི་ཉེར་ལེན་གཅིག་ལས་སྐྱེས་པ་དེ་རྫས་རིགས་གཅིག་གི་མཚན་ཉིད། དབྱེ་བ་གཉིས་ཀྱི་ནང་ནས་རྫས་རིགས་གཅིག་པ་དེ་རེད། རྫས་རིགས་གཅིག་པ་རྫས་རིགས་འདྲ་བ་རྫས་རིགས་མཐུན་པ་རྣམས་དོན་གཅིག་མཚན་གཞི་ནི་ཉེར་ལེན་ནུས་ལྡོག་གཅིག་ལས་སྐྱེས་པའི་ནས་འབྲུ་ཆེ་ཆུང་གཉིས་ལྟ་བུ། ས་བོན་ནས་འབྲུ་གཅིག་ཡིན། ཉེར་ལེན་གྱི་རྒྱུ་རེད་ཨ། རང་འབྲས་རང་གི་རྫས་རྒྱུ་ན་སྐྱེ་སྐྱེ་པོ་ནས་དེ་ཁུར་ཟིག་འོན་ཀྱང་ཆི་ཟིག་རེད། ཉེར་ལེན་གྱི་ནས་འབྲུ་གཅིག་ལས་སྐྱེས་པའི། ད་ཆི་ཟིག་རེད་ཟེར་རྒྱུ་ན། ཆུ་བོའི་ནས་འབྲུ་ཆེ་ཆུང་གཉིས་ཡོད། འོར་གི་དེའི་སྟེང་ནས་འབྲུ་གི་ཐོག་དུས་ད་སོ། འོ་མགོ་ཁུར་ཀ་སྙེ་མ་ཟིག་ཆེ་ཆེ་ཟིག་ཐོག་གི་རེད། དེའི་ནང་ན་ཆེ་ར་ཡོད་གི་ཆུང་ར་ཡོད་གི་རེད། ཡོད་གི་མོ་རེད། འོ་ཡ་ནས་འབྲུ་ཆེ་ཆུང་གཉིས་ཡོད་གི། དེ་ཡིན་རྒྱུ་ན་དེའི་མྱིང་ཆི་ཟིག་རེད་ཟེར་རྒྱུ་ན། རྫས་རིགས་གཅིག་པ་ཟེར། རྫས་རིགས་གཅིག་པ་ཡིན་ནོ་ཆི་ཟིག་གི་རེད། འདིའི་གོང་ན་རྫས་རིགས་གཅིག་པའི་མཚན་ཉིད་ཟིག་བཞག་གོ་ཀ། འོ་ཡ་ཐ་དད་དུ་གྱུར་པའི་འདུས་བྱས་གང་ཞིག་ནས་འབྲུ་ཆེ་བོ་དེ་ད་ར་ནས་གི་འབྲུ་གི་ཆུང་བོ་དེ་གཉིས་ཀ། འོ་ཡ་ཐ་དད་རེད་མོ་ར། ཁ་ཁ་རེད་ཨ། དེ་གཉིས་གཅིག་རེད་ཟེར་ས་མི་འཇོག་ག། གཞི་མཐུན་གྱི་ཉེར་ལེན་གཅིག་ལས་སྐྱེས་པ་རེད། གཉིས་ཀ་གཞི་མཐུན་ནས་ཉེར་ལེན་དེ་ས་བོན་གཅིག་ལས་སྐྱེས་ཟིག་ཉེར་ལེན་ཟེར་གོ་ནོ་དེ་ཉེར་ལེན་གྱི་རྒྱུ་རེད་ཡ། ཉེར་ལེན་གྱི་རྒྱུ་ཡིན་རྒྱུ་ན་ཁུར་ཀ་རྫས་རྒྱུན་གཅིག་ག་སྐྱེ་སྐྱེ་པོའི་རྒྱུ་དེ་ཁུར་མ་ཟིག་རེད་ཡ། དེའི་རྒྱུ་མཚན་གྱིས་ད་དེ་བཞག་ནི་རེད། ཉེར་ལེན་ནས་འབྲུ་གཅིག་ལས་སྐྱེས་པའི་ནས་འབྲུ་ནས་རྡོག་ཆེ་ཆུང་གཉིས། དེ་བཞག་ནི་རེད། ཉེར་ལེན་ནུས་ལྡོག་གཅིག་ལས་སྐྱེས་པའི་ཟེར་གོ་ནི་རེད་གོ། ནས་འབྲུ་ཆེ་ཆུང་གཉིས། དེ་བཞག་ནི་རེད། རྫས་རིགས་གཅིག་ནི་རྫས་རིགས་གཅིག་རྒྱུའི་ཆོས་གཉིས་རྫས་གཅིག་ཡིན་མིན་ལ་མི་བྱེད་པར། དེ་གཉིས་ཉེར་ལེན་གྱི་རྫས་གཅིག་ལས་གྲུབ་པ་ཡིན་མིན་གྱིས་འབྱེད་པའི་ཕྱིར་རོ། དེ་ལ་དབྱེ་ན། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད། ད་ཡོད་ནི་རེད། གཟུགས་ར་ཡོད་ནི་རེད། ཤེས་པ་ར་ཡོད་ནི་རེད། ལྡན་མིན་འདུ་བྱེད་ར་ཡོད། ཉེར་ལེན་ནུས་ལྡོག་གཅིག་ལས་སྐྱེས་པའི་ནས་འབྲུ་ཐ་དད་གཉིས་དང་པོ་རེད། གཟུགས་རེད། རང་རྒྱུ་བློ་གཅིག་ལས་སྐྱེས་པའི་གཙོ་སེམས་དང་། འཁོར་ཀུན་འགྲོ་ལྔ་གཉིས་པ་རེད། ད་ཆུ་སེམས་བྱུང་གི་ནང་ནས་ཀུན་འགྲོ་ལྔ། སེམས་ཀུན་པོའི་འཁོར་ར་འཇོག་གི་རེད། དེ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན། ཆུ་བློ་ཁུར་ཟིག་ནས་སྐྱེས་ནས་གཙོ་སེམས་དེ་ད་ར་དེའི་འཁོར་གི་སེམས་བྱུང་དེ། ལྟ་བུ་ཡིན་གྱི་ན། ཆུ་དེ་རྫས་རྒྱུན་གཅིག་ལས་སྐྱེས་པ་གི་ཤེས་པ་རེད། ཉེར་ལེན་གྱི་རྒྱུ་གཅིག་ལས་སྐྱེས་པའི་སྒྲས་བྱས་པ་དང་སྒྲས་མི་རྟག་པ་ལྟ་བུ། དེ་ལྡན་མིན་འདུ་བྱེད། སྒྲས་བྱས་པ། སྒྲས་མི་རྟག་པ་ཡིན་གྱི་ན་གཟུགས་ཤེས་གང་རུང་མ་རེད་མོ་རེད། འདུས་བྱས་རེད། ལྡན་མིན་འདུ་བྱེད་རེད་ཨ། དེ་ཡིན་དོན་ནི། དེ་གི་གཉིས་པ་ནི་ཆོས་དེ་གཉིས། གཉིས་པ་འདིའི་གཉིས་པ་འདི་གང་རེད་ཟེར་གྱི་ན། རྫས་རིགས་གཅིག་པ་དང་ལྡོག་པ་རིགས་གཅིག་པ་གཉིས་ཡོད་ད། དེའི་ནང་ནས་འདིའི་གཉིས་པ་འདི་ལྡོག་པ་རིགས་གཅིག་པ་རེད། ཆོས་དེ་གཉིས་ཀྱི་ལྡོག་པ་རིགས་འདྲ་བར་སྣང་བའི་བློ་དོན་མཐུན་སྐྱེ་ཡུལ་གྱི་ཆོས་དེ་ལྡོག་པ་རིགས་གཅིག་གི་མཚན་ཉིད། དེ་ལ་དབྱེ་ན། འདུས་བྱས་སུ་གྱུར་པའི་ལྡོག་པ་རིགས་གཅིག་པ་དང་འདུས་མ་བྱས་སུ་གྱུར་པའི་ལྡོག་པ་རིགས་གཅིག་པ་གཉིས་ཡོད། དང་པོ་ལ་ཡང་རང་ཡིན་གྱི་གཟུགས་ཤེས་དང་། རང་ཡིན་པར་གྱུར་པའི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད། དང་པོ་ནི་ངོ་བོར་གྱུར་པ་རེད་ད། ཆུ་འདུས་བྱས་སུ་གྱུར་པའི་ལྡོག་པ་རིགས་གཅིག་པ་རེད། དང་པོ་ནི་ཤར་གྱི་ཁང་བ་དང་ནུབ་ཀྱི་ཁང་བ་ལྟ་བུ། གཉིས་པ་ནི་ཕོའི་མིག་ཤེས་དང་མོའི་མིག་ཤེས་ལྟ་བུ་ཞེས་པ་རེད་མོ་ར། ད་ཤར་གྱི་ཁང་བ་དང་ནུབ་ཀྱི་ཁང་བ་གང་ཡིན་ན་ར་ཁུར་གི་ལྡོག་པ་ཁང་བ་ཟེར་གོ་ནོའི་ལྡོག་པ་དག་གཅིག་རེད་ཨ། ཤར་ན་ཡོད་ནོ་གི་ཁང་བ་དེའི་ལྡོག་པ་ར་ཁང་བ་ཟེར་འཇོག་རྒྱུ་རེད། ནུབ་ན་ཡོད་ནོའི་ཁང་བ་དེའི་ལྡོག་པ་ར་ཁང་བ་ཟེར་འཇོག་རྒྱུ་རེད་ཡ། དེ་ཡིན་གྱི་ན་ཆུ་ཡོད་ས་བོ་མི་འདྲ་གི་རེད་ཡ། གཉིས་པ་ཕོ་གི་མིག་ཤེས་དང་ར་མོ་གི་མིག་ཤེས་ལྟ་བུ་ཡིན་གྱི་ན། འོན་ཀྱང་མིག་ཤེས་དེ་ཡོད་ས་བོ་མི་འདྲ་གི་རེད་ཡ། འོན་ཀྱང་མིག་ཤེས་དེ་གི་ལྡོག་པ་དེ་གཉིས་ཀ་མིག་ཤེས་ཟེར་རེད་ཡ། དེ་མིན་ན་འཇོག་རྒྱུ་མེད་གི་རེད་ཡ། གསུམ་པ་རྟ་དཀར་བོ་དང་རྟ་རྐྱང་རྐྱང་གཉིས་ལྟ་བུ། ལྡན་མིན་འདུ་བྱེད་དེ་གང་ཟག་ཟེར་རེད་ཡ། འོ་ཡ། དེ་ཡིན་གྱི་ན་དེ་གཉིས་ཀའི་ལྡོག་པ། རྟ་གི་ལྡོག་པ་རྟ་འཇོག་རྒྱུ་མི་མེད་ཀ། འོ་དེ་གི། གཉིས་པ་འདུས་མ་བྱས་སུ་གྱུར་པའི་ལྡོག་པ་རིགས་གཅིག་པ་ནི་བུམ་པ་གང་ཟག་གི་བདག་མེད་དང་། བུམ་པ་གང་ཟག་གི་བདག་མེད་མེད་དགག་རེད་ཨ། ཀ་བ་གང་ཟག་གི་བདག་མེད། དེ་གཉིས་ཀ་ཆི་བོའི་ཆི་ཟིག་རེད་ཟེར་གྱི་ན། གཟུགས་སུ་གྱུར་པའི་ད་གི་འདི་རེད། ད་གི། བུམ་པ་ཀ་བ་གཉིས་ཀ་ཡིན་གྱི་ན་ཆི་བོའི་ད་གི་མིག་ཤེས་ཀྱིས་གཟུང་བྱ་རེད་མོ་ར། དེ་དབྱིབས་དང་ཁ་དོག་གང་རུང་རེད། དབྱིབས་རེད། དེ་བྱས་དང་ད་དེ་མེད་དགག་གཉིས་རེད། ཡང་ལྡོག་པ་རིགས་གཅིག་དེ་ལ་སྒྲིབ་པར་གྱུར་པའི་ལྡོག་པ་རིགས་གཅིག་དང་འགག་པར་གྱུར་པའི་ལྡོག་པ་རིགས་གཅིག་ད་དགག་སྒྲིབ་གཉིས་ཀ་ཨ་ཆེ་བོའི་བྱ་བཞག་ཟིག་ཨ། སྒྲིབ་པར་གྱུར་པའི་ལྡོག་པ་རིགས་གཅིག་ཡིན་གྱི་ན་ཡིན་ད་མིན་ད་ངོ་བོ་ཟིག་འགོག་གི་རེད་ཡ། འགག་པར་གྱུར་པའི་ལྡོག་པ་རིགས་གཅིག་པ་ཡིན་གྱི་ན་མ་ཡིན་དགག་ཟིག་ད་མེད་དགག་གང་རུང་ཟིག་འགོག་གི་རེད་ཡ། འོ་དེ་འགོག་དང་པོ་སྒྲིབ་པར་གྱུར་པའི་ལྡོག་པ་རིགས་གཅིག་པ་དག་གོ་ཆི་མོ་ཟིག་རེད་ཟེར་གྱི་ན། བརྡ་ལ་བྱང་མ་བྱང་གི་མི་གང་དང་གང་གིས་ཀྱང་ཡིད་གཏད་པའི་མཐོང་ཙམ་ཉིད་ནས་འདི་དང་འདི་འདྲའོ་སྙམ་པའི་བློ་ངང་གིས་སྐྱེད་ནུས་པའི་ཆོས་དེ་སྒྲིབ་པར་གྱུར་པའི་ལྡོག་པ་རིགས་གཅིག་གི་མཚན་ཉིད། དེ་ལ་ཡང་རང་ཡུལ་གྱི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་གི་ཟེར་གོ། དྲིལ་བུའི་སྒྲ་དང་གླང་པོའི་སྒྲ་གཉིས་ལྟ་བུ་དང་པོ་དང་། ད་བརྡ་བྱང་རུང་མ་བྱང་རུང་ཡིད་གཏད་དེ་མཐོང་ཙམ་ཉིད་ནས་ཆི་ཟིག་རེད་ཟེར་གྱི་ན། ཨ་ཆེ་བོ་ད་གི་ཡིད་གཏད་དེ་ད་འདི་ལྟ་བུ་ཡིན་གྱི་ན་ཨ་ཆེ་བོ་ད་གི་སྒྲ་ལྟ་བུའི་སྦྱོར་རྒྱུ་ཟིག་གི། ཆི་ཟིག་རེད། སྒྲ་ལྟ་བུ་གཟུགས་རེད་ཨ། རྣ་ཤེས་ཀྱི་མཉན་བྱ་རེད་ཨ། འོ་ད་གི་ཡིད་ཟིག་གཏད་འདུག་གི་ནི། གན་ཟེར་ན་སི་སི་སི་ཅག་གོ་འདུག་གི་ནི། འོ་གན་ད་དྲིལ་བུའི་སྒྲ་རེད་ཨ་བསམ་གྱི་མེད་གི། དྲིལ་བུ་ཟིག་ཅག་གོ་གི། གན་ཟེར་ན་གླང་པོ་ཟིག་འབུད་གོ་འདུག་གི་ནི། གན་དྲིལ་བུའི་སྒྲ་མ་རེད། གན་གླང་པོའི་སྒྲ་རེད་ཨ་བསམ་མི་ཡིད་ཟིག་གཏད་འདུག་གི་ནི་ཤེས་ཐུབ་གི་རེད་ཨ། དེ་གཉིས་མི་འདོར་གི་རེད་ཨ། དེ་ཤེས་རྒྱུ་ད་ལྟ་བུ། ད་གི་སྔོ་འཛིན་མིག་ཤེས་ལ། སྔོ་འཛིན་མིག་ཤེས་དང་ཁྲ་འཛིན་མིག་ཤེས་ལྟ་བུ། ཡང་དེ་རེད། འདི་ཞིག་དུས་དུས་ད་སོ་དུ་ཚིག་གི་འོ་འདི་སྔོན་པོ་ཡིན་ཐལ་ཡ་བསམ། ཤེས་ཐུབ་གི་རེད་ཡ། ངམ་ངམ་ཤིག་ཤིག་གི་ཤེས་ཐུབ་གི་རེད་ཡ། ཆ་ཆ་ཟིག་ཡིན་གྱི་ན་དུ་ཚིག་གི་ཤེས་ཐུབ་གི། འོ་ད་དེ་རེད། འདི་ནས་ཨ་ཆེ་བོ་འདིའི་མཚན་ཉིད་འདི་འཇོག་དུས་ད་སོ་བརྡ་ལ་བྱང་མ་བྱང་གི་མི་གང་དང་གང་གི་ཡིད་གཏད་པའི་མཐོང་ཙམ་ཉིད་ནས་འདི་དང་འདི་འདྲའོ་སྙམ་པའི་བློ་ངང་གིས་སྐྱེད་ནུས་ཨ་ཙི། འོ་དེ་མི་ཟིན་གོ་དང་། ད་གི། གཉིས་པ་འགག་པར་གྱུར་པའི། དགག་བྱ་རིགས་གཅིག་པ་བཀག་ཙམ་གྱི་མེད་དགག་དེ་དགག་པར་གྱུར་པའི་ལྡོག་པ་རིགས་གཅིག་གི་མཚན་ཉིད། དགག་བྱ་རིགས་གཅིག་བཀག་ཙམ་པོའི་མེད་དགག་དེ་མོ་ཟིག་གི་མྱིང་ང་དགག་པར་གྱུར་པའི་ལྡོག་པ་རིགས་གཅིག་ཟེར། མཚན་གཞི་ནི་བུམ་པ་རྟག་སྟོང་དང་ཀ་བ་རྟག་སྟོང་དང་། ད་ཐེངས་རྟག་པས་སྟོང་བའི་བུམ་པ་ཨ་ཆེ་བོ་ད་གི་རྟག་པས་སྟོང་བའི་ཀ་བ་ཨ་ཆེ་བོ་བཤད་ནི་རེད་མོ་ར། བུམ་པ་གང་ཟག་གི་བདག་མེད་དང་ཀ་བ་གང་ཟག་གི་བདག་མེད་དང་། བུམ་པ་གང་ཟག་གི་བདག་མེད་དག་གོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། བུམ་པའི་སྟེང་ན་བུམ་པ་ཟེར་རྒྱུ་ཟིག་གྲུབ་པ་ཡོད་གི་ཟེར་གྱི་ན། ཨ་ཆེ་བོ་བརྡ་དུ་སྦྱར་རེ་ཧ་ར་འདི་ཡི་སྟེང་ནོ་མི་གྲུབ་པ་ནི་མ་རེད། བུམ་པའི་ཆ་ཤས་ཡོད་ཚད་བཅོམ་མ་བཏང་ད་ཤུ་བ་བུམ་པ་ཟེར་རྒྱུ་ཟིག་ལོགས་སུ་ལྷག་འདུག་རྒྱུ་ཁུར་ཟ་མེད་ཀ། བུམ་པའི་ཆ་ཤས་ཚོགས་པ་མཆུ་ལྟོ་བ་ཞབས། འདི་ཆོ་ཁ་ཚང་བོ་འདི་ཚོགས་པ་འདི་ལ་བུམ་པ་ཞེས་ཡ་ར་བཏགས་བཏང་ནི་རེད་ཡ། དེ་ཆི་ཟིག་རེད་ཟེར་གྱི་ན། དེའི་བཏགས་བཏང་ནོ་དེའི་མྱིང་ང་བུམ་པའི་གང་ཟག་གི་བདག་ཟེར། དེའི་སྟེང་ན་བུམ་པ་སྣང་བ་ལྟར་དུ་གྲུབ་པ་ཡོད་གི་ཟེར་གྱི་ན་མེད་གི། དེའི་མྱིང་ང་བུམ་པའི་གང་ཟག་གི་བདག་མེད་ཟེར་ག། བུམ་པ་གང་ཟག་གི་བདག་མེད་དང་ཀ་བ་གང་ཟག་གི་བདག་མེད་ཟེར། དེའི་དང་པོ་གཉིས་ནི་དགག་བྱ་རིགས་གཅིག་པ་རྟག་པ་བཀག་པའི་མེད་དགག་དང་། གཉིས་པ་ནི་དགག་བྱ་རིགས་གཅིག་པ་གང་ཟག་གི་བདག་བཀག་པའི་མེད་དགག། གང་ཟག་གི་བདག་བཀག་པའི་མེད་དགག་དེ་ད་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི་འདིའི་ཐད་སོ་རྟག་པ་ཡིན་ནི་རེད། ཨེ་གོ་གི། བུམ་པ་གང་ཟག་གི་བདག་མེད་དང་བུམ་པ་རྟག་སྟོང་གཉིས་མེད་དགག་ཡིན་ན་ཡང་ལྡོག་པ་རིགས་གཅིག་མ་ཡིན་ཏེ། དེ་གཉིས་ཀྱི་དགག་བྱ་རིགས་མི་གཅིག་པས་འགོག་རྒྱུ་མི་འདྲ་གི། གཅིག་གིས་རྟག་པས་སྟོང་བ་འགོག་གོ་གི། གཅིག་གིས་གང་ཟག་གི་བདག་འགོག་གོ་གི་རེད་ཡ། འགོག་རྒྱུ་མི་འདྲ་གི། དེ་གཉིས་འདྲ་བར་འཛིན་པའི་བློ་དོན་མཐུན་སྐྱེ་བ་མེད་པའི་ཕྱིར། དེ་གཉིས་འདྲ་བར་འཛིན་པའི་བློ་དོན་མཐུན་དུ་མི་སྐྱེ་གི། དེས་ན་དེ་གཉིས་ལྟ་བུ་ནི་དགག་པར་གྱུར་པའི་ལྡོག་པ་རིགས་གཅིག་པ་ཡིན་ནོ། དགག་པར་གྱུར་པའི་ལྡོག་པ་རིགས་གཅིག་གི་དུ་ཟེར། བུམ་པའི་བཅས་པ་དང་ཀ་བའི་བཅས་པ་གཉིས་ལྡོག་པ་རིགས་གཅིག་ཡིན་ཏེ། དེ་གཉིས་བློ་དོན་མཐུན་ལ་འདྲ་བར་སྣང་བའི་ཕྱིར། བུམ་པའི་བཅས་པ་དང་ར་ཀ་བའི་བཅས་པ་གཉིས་ཀ་བཅས་པ་ཡིན་པའི་ཆ་ནས། བཅས་པ་དེ་གཉིས་ཀའི་ལྡོག་པ་རིགས་གཅིག་པ་རེད་ཡ། དེའི་ལྡོག་པ་དེ་ལ་བཅས་པ་ཟེར་མི་འཇོག་རྒྱུ་མེད་ཀ། དེ་གི་བློ་དོན་མཐུན་ན་ཨ་ན་མ་ན་ཡིན་སྣང་གི་ཟེར། དེ་གི་ད་བུམ་པ་བཅས་པ་དང་ཀ་བ་བཅས་པ་གཉིས་ལྡོག་པ་རིགས་གཅིག་མ་ཡིན་ཏེ། ལྟོ་ལྡིར་བའི་རྫས་བཅས་པ་ཡིན་པ་དང་གདོང་དག་པའི་རྫས་བཅས་པ་ཡིན་པ་གཉིས་བློ་དོན་མཐུན་ལ་འདྲ་བར་མི་སྣང་བའི་ཕྱིར། བུམ་པ་བཅས་པ་ཀ་བ་བཅས་པ་གཉིས་ལྡོག་པ་རིགས་གཅིག་མ་ཡིན་ཏེ། ལྟོ་ལྡིར་བའི་རྫས་ཀྱི་སྟེང་ནས་མི་འདྲ་གི། ལྟོ་ལྡིར་བའི་རྫས་དེ་ཨ་ཆོ་ཁ་ཁ་རེད་ཡ། བུམ་པ་གྲུབ་བྱེད་ཀྱི་རྫས་རེད། གདོང་དག་པ་གྲུབ་བྱེད་ཀྱི་རྫས་དེ་ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་ཀ་བ་གྲུབ་བྱེད་ཀྱི་རྫས་རེད་ཡ། འདི་གི་རྫས་རྫས་ཟེར་གོ་ནོ་ངོ་བོ་ལ་གོ་དགོས་གི་རེད་ཡ། ཨ་ཆུ་ངི་ན་རྫས་རིགས་གཅིག་པ་དེ་སྟེང་ནས་བུད་སོང་ཟིག་མོ་རེད་ཡ། ཨ་ཆུ་དེ་སྟེང་ནས་བུད་སོང་ཟིག་དེ་ཡིན་ན་གདོང་བདག་ཅེས་བགྱི་ཟེར་བ་ཡིན་པ་གཉིས་བློ་དོན་མཐུན་ལ་འདྲ་བར་མི་སྣང་བའི་ཕྱིར། དེ་གཉིས་བློ་དོན་མཐུན་ལ་འདྲ་བར་སྣང་བའི་ཕྱིར། བུམ་པ་བཅས་པ་དང་ཀ་བ་བཅས་པ་གཉིས། ད་བུམ་པ་བཅས་པ་ཀ་བ་བཅས་པ་ཟེར་ནོ་ད་བུམ་པའི་བཅས་པ་ཀ་བའི་བཅས་པ་ཟེར་ནོ་གཉིས་ཀ་མི་འདྲ་གི། ཨ་གོ་གི། བུམ་པའི་བཅས་པ་ད་ར་ཀ་བའི་སྟེང་གི་བཅས་པ་གཉིས་ཀའི་སྟེང་ན་བཅས་པ་ཡིན་པའི་ཆ་ཟིག་གོ་ག་ཨོ་དེའི་ཆ་ནས་བཅས་པ་དེ་ལྡོག་པ་རིགས་གཅིག་རེད། ཨ་གོ་གི། དེ་གི་བུམ་པ་བཅས་པ་ཀ་བ་བཅས་པ་ཟེར་ནོ་མི་འདྲ་གི། བུམ་པ་དང་ཀ་བ་གཉིས་ཀ་རྫས་རྒྱུན་ཁ་ཁ་རེད་ཨ། དེའི་རྒྱུ་མཚན་གི་མི་འདྲ་གི། བློ་དོན་མཐུན་ན་སྣང་སྲོལ་མེད་གི་ཟེར་གོ། དེ་གི་ད་འབྲེལ་སྒྲ་སྦྱར་མ་སྦྱར་ཁྱད་པར་ཡོད་གི། དེ་ཤེས་དགོས། དེ་གི་བཞི་པ་རྫས་ཀྱི་སྒོ་ནས་སོ་སོ་བ་མ་ཡིན་པའི་ཆོས་དེ་རྫས་གཅིག་པའི་མཚན་ཉིད། ད་ཨ་ཆེ་བོ་ལྡོག་པ་རིགས་གཅིག་པ་བཤད་ཚར་སོང་ཟིག་དེ་གི་ད་རྫས་རིགས་གཅིག་པ་རེད། རྫས་ཀྱི་སྒོ་ནས་སོ་སོ་བ་མ་ཡིན་པའི་ཆོས་དེ་རྫས་གཅིག་གི་མཚན་ཉིད། མཚན་གཞི་ནི་བྱས་མི་རྟག་གཉིས་དང་། བུམ་པ་དང་བུམ་པའི་སྐྱེ་གནས་རྒ་འཇིག་བཞི་ལྟ་བུ། བྱས་པ་དང་མི་རྟག་པ་གཉིས་རྫས་གཅིག་ཡིན་ཚུལ་ནི། བྱས་པའི་རྫས་དེ་ཉིད་ལ་མི་རྟག་པ་གྲུབ། མི་རྟག་པའི་རྫས་དེ་ཉིད་ལ་བྱས་པ་གྲུབ་པའི་ཕྱིར་དེ་གཉིས། བུམ་པའི་རྫས་ལས་བུམ་པའི་སྐྱེ་འཇིག་གནས་རྒ་བཞི། དེ་ཆི་ཟིག་རེད། ངོ་བོ་ཡིན་པའི་ཆ་ནས་ཚང་མ་འདྲ་ནི་རེད། རྫས་གཅིག་ཡིན་ནོ་གོ་ག་ངོ་བོ་དང་རྫས་གཉིས་ཀ་དོན་གཅིག་རེད་ཨ། ངོ་བོ་ཡིན་པའི་ཆ་ནས་ཚང་མ། བྱས་པ་ཡིན་ན་མི་རྟག་པ་ཡིན་ན་གཉིས་ཀའི་རྫས་དེ་ངོ་བོ་ཡིན་པའི་ཆ་ནས་འདྲ་འདྲ་རེད་ཨ། བུམ་པའི་སྐྱེ་འཇིག་གནས་ཉམས་བཞི་བོ་ར་ངོ་བོ་ཡིན་པའི་ཆ་ནས་འདྲ་འདྲ་རེད་ཨ། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། བུམ་པའི་སྐྱེ་གནས་རྒ་འཇིག་གི་རྫས་ལས་བུམ་པ་གྲུབ་ནི་རེད་ཟེར་གོ། བུམ་པ་སྐྱེ་བ། བུམ་པ་གནས་པ། བུམ་པ་རྒ་བ། བུམ་པ་འཇིག་པ་ཡོད་གི་མོ་རེད་ཨ། དེའི་ཆ་ནས་ད་བུམ་པ་གྲུབ་ནི་རེད། དེ་གི་རྫས་གཅིག་ནོ་དེ་གི་རེད། རྫས་ཀྱི་སྒོ་ནས་སོ་སོ་བ་མ་ཡིན་པ། རྫས་ཀྱི་སྒོ་ནས་གཅིག་ནོ་ད་ད་སླ་མོ་བྱས་བཤད་བཞག་ན་ཁ་ཚང་བོའི་རྫས་དེ་ངོ་བོ་ཡིན་ནི་རེད། ཨ་གོ་གི། དེ་བཤད་དང་ད་ད་དེ་གཅིག་སོའི་ཁ་ཚང་བོ་མི་འདྲ་ག་མི་འདྲ་གི་མོ་རེད་ཨ། ཨོ་ཡ། རིགས་ཀྱི་སྒོ་ནས་གཅིག་སོའི། ད་ག་ད་ཨ་ཆེ་བོ་ཆི་ཟིག་རེད། རང་ལྡོག་གི་སྒོ་ནས་གཅིག་སོའི། རེད་ཨ། ངོ་བོའི་སྒོ་ནས་གཅིག་སོའི། རིགས་ཀྱི་སྒོ་ནས་གཅིག་སོའི། རྫས་ཀྱི་སྒོ་ནས་གཅིག་སོའི། དེ་བཞི་བོ་མི་འདྲ་གི་རེད་ཨ། ད་ག་གཅིག་བཤད་ཚར་སོང་ཟིག་གཅིག་བཤད་ཚར་སོང་ཟིག་ད་ཐ་དད། ད་ཐ་དད་འགོ་བཟོ་ཚིག་གཏོང་བ་ད་ཆེ་ཆེ་བཤད་གོ་མེད་གི། ཐ་དད་ད་གཅིག་ཏུ་ཤེས་སོང་དུས་ད་ཞིག་ཨོ་ཡ། ཐ་དད་བཤད་པ་ལ་སོ་སོ་བའི་ཆོས་དེ། ཐམས་ཅད་རེད། གཅིག་ག་ཆི་ཟིག་འདི་རེད། སོ་སོ་བ་མ་ཡིན་པ་རེད། ད་མ་ཡིན་པ་ཟིག་དགག་ཚིག་སྦྱར་མེད་གི་རེད། སོ་སོ་བའི་ཆོས་ཁ་ཁ་ཡོད་ནོ་ཐ་དད་ཀྱི་མཚན་ཉིད། མཚན་གཞི་ནི་རྟག་དངོས་གཉིས་ལྟ་བུ་ཐ་དད་རེད། ཨོ་ཡ། བྱས་མི་རྟག་གཉིས་ལྟ་བུ། ད་འདི་ཐ་དད་འདི་ལ་ཆི་ཟིག་ཡོད་ནི་རེད་ཟེར་གྱི་ན། འགལ་བ་ཡིན་ནི་ཐ་དད་ཟེར། ཨ་གོ་གི། དེ་གི་ཆི་ཟིག་རེད། དོན་གཅིག་ཡིན་ནི་ཐ་དད་ཟེར། ཨོ་ཡ། དེ་ཞིག་ག་གཅིག་གོ། ཨོ་ཡ། དེ་རེད། རྟག་དངོས་གཉིས་པ་ལྟ་བུ་ཡིན་གྱི་ན་འགལ་བ་གི་ཐ་དད་རེད། རྟག་དངོས་གཉིས་ཀ་ཡིན་པ་ཟིག་མེད་ཀ་རྟག་དངོས་གཉིས་ཀ་གཞི་མཐུན་ཟིག་མེད་ཀ་རྟག་པ་ར་ཡིན་ནི་ངོ་བོ་ར་ཡིན་ནི་ཟིག་མེད་ཀ་དེ་འགལ་བ་ཡིན། བྱས་པ་དང་མི་རྟག་པ་གཉིས་ཀ་ཡིན་གྱི་ཟིག་གི། ཆི་ཟིག་རེད། ཐ་དད་རེད། ཐ་དད་རེད་ད་ར་གཉིས་ཀ་འབབ་ས་བོའི་རྫས་དག་གཅིག་ཡིན་ནི་རེད། བྱས་པ་མི་རྟག་པ་གཉིས་ཀ་གཅིག་ཡིན་དོ་གི་མོ་རེད་ཨ། ཨོ་ཡོད་ནི་རེད། དེ་གཉིས་ཀ་གཞི་མཐུན་ཡོད་ནི་རེད། ཨོ་གོ་གི། བྱས་པ་མི་རྟག་པ་གཉིས་ཀ་གཞི་མཐུན་གང་རེད་ཟེར་གྱི་ན་བུམ་པ་ལྟ་བུ། ཇ་ཕོར་ལྟ་བུ། ཡོད་གི་མོ་རེད་ཨ། ཨོ་དེ་གི་ཐ་དད་ད་དེ་མོ་ཟིག་ག་གཉིས་ཡོད་གི། དེ་དག་གོ་ཞིག་གི་ཚིག་འདི་ག་ཅིག་ཐ་དད་ནི་རྟོག་ངོར་སོ་སོར་སྣང་ཞིང་སྣང་བ་ལྟར་དུ་གྲུབ་པའི་ཆོས་དེའོ། རྟོག་པ་གི་སྣང་ངོ་སོ་སོ་ཡིན་ནོ་ལྟར་དུ་སྣང་ནི་རེད། སྣང་ནོ་ལྟར་དུ་གྲུབ་བསྡད་འདྲ་ཡོད་ནི་རེད། དེ་ལྟ་བུའི་ཆོས་ཟིག་ག་ཡང་ཆི་ཟེར་ཟེར་གྱི་ན་ཐ་དད་ཟེར་གི་ཟེར། དེ་ལ་དབྱེ་ན་རང་ལྡོག་ཐ་དད་པ། ངོ་བོ་ཐ་དད་པ། རིགས་ཐ་དད་པ། རྫས་ཐ་དད་པ། ཡང་ཐམ་གི་དེ་རེད། སྒྲ་སྦྱོར་རིགས་གི་གོ་གི་རེད་བ། ཨ་གོ་གི། དང་པོ་རང་ལྡོག་སོ་སོ་བའི་ཆོས་དེ་རང་ལྡོག་ཐ་དད་པའི་མཚན་ཉིད། མཚན་གཞི་ནི་རང་ལྡོག་ཟེར་དུས་ཁུར་གི་ལྡོག་པ་རེད་ཡ། གཟུགས་ཤེས་པ་གཉིས་ཀ་ལྟ་བུ། གཟུགས་ཤེས་པ་གཉིས་ཀའི་ལྡོག་པ་མི་འདྲ་ག་མི་འདྲ་གི་མོ་རེད་ཡ། གཟུགས་ཤེས་གཉིས་དང་ཡོད་པ་དང་ཤེས་བྱ་གཉིས་ལྟ་བུ། འདྲ་ནི་མ་རེད། ངོ་བོ་དང་རང་ལྡོག་སོ་སོ་བའི་ཆོས་དེ་ངོ་བོ་དང་རང་ལྡོག་ཐ་དད་པའི་མཚན་ཉིད། སྒྲ་དེའི་མཚན་གཞི། སྒྲ་ལྟ་བུ་ཡིན་གྱི་ན་ངོ་བོ་དང་རང་ལྡོག་སོ་སོ་བ་ཡིན་ནི་རེད། སྒྲ་ཆི་ཟིག་རེད། ངོ་བོའི་བྱེ་བྲག་ཟིག་རེད་ཡ། འོ་ཡ། དཔེར་འཇོག་རྒྱུ་ན་ངོ་བོ་ལ་ཡིན་ན་ཆི་ཟིག་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་འདི་ནང་ནས་གཟུགས་ཀྱི་ཡུལ་སྒོ་ཟིག་རེད། སྒྲ་རེད་ཡ། ངོ་བོ་རེད་ད་ར་འོན་ཀྱང་རང་ལྡོག་སོ་སོ་ཡིན་ནི་རེད། སྒྲའི་རང་ལྡོག་ག་སྒྲ་རང་ཉིད་འཇོག་རྒྱུ་མ་གཏོགས་དོན་དམ་པའི་ངོ་བོ་ལ་སོགས་པ་བཞག་ས་འཇོག་ནི་མ་རེད། ངོ་བོའི་རང་ལྡོག་ག་ངོ་བོ་རང་ཉིད་འཇོག་དགོས་གི་ཡ། ཆོས་ཐམས་ཅད་ལ་རིགས་འདྲ་ཟེར། གཉིས་པ་ངོ་བོ་སོ་སོ་བ་མ་ཡིན་པའི་ཆོས་དེ་ངོ་བོ་ཐ་དད་པའི་མཚན་གཞི་ནི། བུམ་པའི་རོ་གཟུགས་གཉིས་དང་། བུ་རམ་གྱི་རོ་གཟུགས་གཉིས་དང་། བུམ་པ་མ་རེད་གོ། བུ་རམ་རེད། རྟག་དངོས་གཉིས་དང་འབྱུང་བ་བཞི་དང་། ངོ་བོ་ཐ་དད་དང་རང་བཞིན་ཐ་དད། བདག་ཉིད་ཐ་དད་རྣམས་དོན་གཅིག་གི་དུ་ཚུད། བུ་རམ་གི་རོ་དང་གཟུགས་གཉིས་ཀ་ངོ་བོ་གཅིག་རེད། ཨོ་དེ་གི་འདི་ངོ་བོ་ཐ་དད་པ་རེད། ངོ་བོ་གཅིག་རེད་ཟེར་ནི་མ་རེད་གོ། བུ་རམ་གི་རོ་ལྕེ་གིས་མྱང་རྒྱུ་ཟེར། བུ་རམ་གི་གཟུགས་ཡིན་རྒྱུ་ན་མིག་ཤེས་ཡ་སྣང་རྒྱུ་ཟེར་རེད་ཡ། ཨོ་དེའི་རྒྱུ་མཚན་གི་དེ་གཉིས་ཀ་ཐ་དད་ཡིན་ནོ་ཤེས་གི་མོ་རེད་ཡ། དེ་གི་རྟག་དངོས་གཉིས་ཀ་ཡིན་རྒྱུ་ན་འགལ་བ་ཟེར། འབྱུང་བ་བཞི་ཡིན་རྒྱུ་ན། འགལ་བ་ཟེར་རེད་ཡ། འབྱུང་བཞི་མཉམ་དུ་སྤྲུལ་བའི་བདུད་རྩི་ལ་སོགས་པའི་སྟེང་མཉམ་དུ་ཡོད་རྒྱུ་ཡོད་གི། ད་ར་རང་ངོས་ནས་ཆི་ཟིག་རེད་ཟེར་རྒྱུ་ན་སོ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 ་ཡོད་གི་རེད་ཡ། ཁ་ཁ་ཟེར། ངོ་བོ་ཐ་དད། རང་བཞིན་ཐ་དད། བདག་ཉིད་ཐ་དད་རྣམས་དོན་གཅིག་ཟེར། ད་དེའི་ནང་ནས་ངོ་བོ་ཐ་དད་རེད་ཟེར་གོ་ནོ། རང་བཞིན་ཐ་དད་རེད་ཟེར་གོ་ནོ། བདག་ཉིད་ཐ་དད་རེད་ཟེར་གོ་ནོ། དེ་ཁ་ཚང་བོ་དོན་གཅིག་རེད་ཟེར་གོ། རྟག་པ་དང་རང་བཞིན་སོ་སོ་བའི་ཆོས་དེ་རྟག་པ་དང་རང་བཞིན་ཐ་དད་པའི་མཚན་ཉིད། མཚན་གཞི་ནི་བཅས་པ་ལྟ་བུ། རྟག་པ་དང་རང་བཞིན་ཁ་ཁ་ཡོད་ནོ། དེ་རྟག་པ་དང་རང་བཞིན་ཐ་དད་པ་རེད་ཟེར་གོ། དེའི་མཚན་གཞི་བཅས་པ་བཞག་ནས། བཅས་པ་དེ་ཆི་ཟིག་ག་རྟག་པ་དང་རང་བཞིན་ཐ་དད་ཡིན་ནི་རེད་ཟེར་རྒྱུ་ན་ངོ་བོ་ཡིན་ནི་རེད། ཨ་གོ་གི། ད་ག་རེད། གསུམ་པ་ནི། ད་གསུམ་པ་ཆི་ཟིག་ཡིན་ནི་རེད། འདི་ད་སོ་གི་གསུམ་པ་རིགས་སོ་སོ་བའི་ཆོས་རེད་ཡ། རིགས་ཁ་ཁ་ཡོད། རིགས་ཐ་དད་པའི་མཚན་ཉིད། རིགས་ཐ་དད་པ་དང་རིགས་མི་གཅིག་པའི་ཆོས་དང་རིགས་མི་འདྲ་བའི་ཆོས་དང་རིགས་མི་མཐུན་པའི་ཆོས་དང་རིགས་མི་མཚུངས་པའི་ཆོས་རྣམས་དོན་གཅིག། དེ་ལ་སྒྲུབ་པར་གྱུར་པའི་རིགས་ཐ་དད་པ། དགག་པར་གྱུར་པའི་རིགས་ཐ་དད་པ་གཉིས་ཡོད། བེམ་ཤེས་གཉིས་དང་པོ། རེད་ཡ། བེམ་པོ་དང་ཤེས་པ་གཉིས་ཀ་སྒྲུབ་པར་གྱུར་པ། བེམ་པོ་གཟུགས་རེད་ཡ། འོ་བེམ་པོ་དང་ཤེས་པ་གཉིས་ཀ་ཆི་ཟིག་ག་སྒྲུབ་པ་རེད་ཟེར་རྒྱུ་ན། ངོ་བོ་རེད་ཡ། འོ་ཡ་ད་ག་ཁྱོད་དགག་བྱ་བཀག་གི་དེ་ཡིན་འཛིན་མི་དགོས་ག། བེམ་པོ་དང་ཤེས་པ་གཉིས་ཀ་ཁྱོད་ཡུལ་དང་སྣང་ཚུལ་གི། བེམ་པོ་དེ་དགག་བྱ་བཅད་གི་འདུག་ཅང་མི་དགོས་གི། དཔེར་འཇོག་རྒྱུ་ན། ལྕགས་ཕོར་ལྟ་བུ་གཟུགས་ཟིག་འདི་ཡིན་འཛིན་རྒྱུ་ཟིག་རེད་ཡ། འོ་དེ་ཚིག་གི་འདི་ཡི་གཏོང་རྒྱུ་མོ་ཁྱོད་དགག་བྱ་བཅད་དེ་དེ་ཡིན་འཛིན་གི་འདུག་མི་དགོས་གི་རེད་ཡ། འོ་ཡ་དེ་དེའི་རྒྱུ་མཚན་གི་ད་ཆི་ཟིག་རེད། འདི་ད་སོ་ནས་སྒྲུབ་པ་ཡིན་དང་། གང་ཟག་གི་བདག་མེད་དང་འདུས་མ་བྱས་ཀྱི་ནམ་མཁའ་གཉིས་གཉིས་པ་ཡིན་པའི་ཕྱིར། གང་ཟག་གི་བདག་མེད་དང་འདུས་མ་བྱས་ཀྱི་ནམ་མཁའ་གཉིས་ཀ་ཆི་ཟིག་རེད། དགག་པ་རེད། དགག་པ་གི་ནང་ནས་ཆི་ཟིག་རེད། མེད་དགག་རེད། རེད་ཡ། འོ་དེ་གི་རེད། གཉིས་པ་ཡིན་པའི་ཕྱིར། གཞན་ཡང་ངོ་བོ་དང་མི་རྟག་པ་གཉིས་དང་། ཤེས་བྱ་དང་ཡོད་པ་གཉིས་དང་། བུམ་པ་དང་གང་ཟག་གི་བདག་མེད་དང་བུམ་པ་རྟག་སྟོང་གཉིས་དང་། ས་ཆུ་གཉིས། གསེར་དང་ལྕགས་གཉིས། རྟ་དང་བ་ལང་གཉིས། ཉ་དང་སྲམ་གཉིས་ལ་སོགས་པ་ལྡོག་པ་རིགས་མི་འདྲ་བའི་ཆོས་ཐམས་ཅད་དོ། ད་ལྡོག་པ་མི་གཅིག་ནི་དག་དང་འདི་རིགས་འདི་ལྡོག་པ་མི་གཅིག་གི་མོ་རེད། ལྡོག་པ་མི་གཅིག་ནོ་ཤེས་ཐུབ་ག། སེམས་ངོར་སྣང་ཐུབ་གི། འདི་ནང་ནས་སླ་མོ་སླ་མོ་དུ་བཤད་རྒྱུ་ན་རྟ་དང་བ་ལང་གཉིས་ཀ་ལྡོག་པ་གཅིག་གི་རེད་ཟེར་རྒྱུ་ན། ལྡོག་པ་གཅིག་མ་རེད་མོ་རེད། རྟའི་ལྡོག་པ་ཆི་ཟིག་རེད་ཟེར་རྒྱུ་ན། རྟ་མ་ཡིན་པ་ལས་ལོག་པ། རྟ་མ་ཡིན་པ་ལས་ལོག་པ་དེ་ན་རྟའི་ལྡོག་པ་འཇོག་ཟེར་རྒྱུ་ན་རྟ་འཇོག་རྒྱུ་མི་འཇོག་རྒྱུ་མེད་ཀ། ཨ་དེ་ཡོད་ནི་མ་རེད། བ་ལང་གི་ལྡོག་པ་ལ་ཁུར་ཀ་འཇོག་གོ། ད་དེ་མཚོན་པའི་ཉ་དང་སྲམ་ལ་སོགས་པ་རིགས་འདྲ་ཡི་སྟེང་ནས་འཇོག། ལྡོག་པ་རིགས་མི་འདྲ་བའི་ཆོས་ཐམས་ཅད་དོ་ཟེར། བཞི་བ། རྫས་ཀྱི་སྒོ་ནས་སོ་སོ་བར་གྱུར་པའི་ཆོས་དེ་རྫས་ཐ་དད་པའི་མཚན་ཉིད། འདུས་བྱས་སུ་གྱུར་པའི་ངོ་བོ་ཐ་དད་པ་དང་རྫས་ཐ་དད་པ་དོན་གཅིག། མཚན་གཞི་ནི་ཀ་བུམ་གཉིས་དང་གཟུགས་ཕྱི་གཉིས་ལ་སོགས་པ། ངོ་བོ་ཐ་དད་པའི་ངོ་བོ་ཐམས་ཅད་དོ། ངོ་བོ་ཐ་དད་ཡིན་ནི་ངོ་བོ་མང་ང་ཟིག་ག། འོ་དེ་རེད། ངོ་བོ་ཡིན་བཞག་དུས་ད་སོ་རྫས་ཐ་དད་ཡིན་དང་ནི། ཐ་དད་ཡིན་ན་རང་ལྡོག་ཐ་དད་ཡིན་པས་ཁྱབ་སྟེ། གཅིག་ཡིན་ན་རང་ལྡོག་གཅིག་ཡིན་པས་ཁྱབ་པའི་ཕྱིར། འོ་ཡ། ཐ་དད་ཡིན་ན་རང་ལྡོག་ཐ་དད་ཡིན་དགོས་ག། འོ་དེ་རེད། ཐ་དད་ཡིན་ན་ངོ་བོ་གཅིག་མ་ཡིན་པས་མ་ཁྱབ་སྟེ། ཤེས་བྱ་དང་ཡོད་པ་གཉིས་ཐ་དད་ཡིན་ཡང་ངོ་བོ་གཅིག་ཡིན། འོ་ཡ། དེ་རེད་མོ་རེད་ཨ། ཐ་དད་ཡིན་ན་ངོ་བོ་གཅིག་མ་ཡིན་པས་མ་ཁྱབ་པའི་ངེས་པ་མེད་གི། ཐ་དད་ཡིན་ན་ངོ་བོ་གཅིག་ཅན་གྱི་ཐ་དད་ཡོད་གི། ཤེས་བྱ་དང་ཡོད་པ་གཉིས་ཀ་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་སོགས་དོན་གཅིག་རེད་མོ་རེད་ཨ། དེ་གི་ཆི་ཟིག་ཟེར་རྒྱུ་ན་ངོ་བོ་གཅིག་ཡིན་དགོས་ག། ངོ་བོ་ཐ་དད་ཡིན་ན་རིགས་གཅིག་མ་ཡིན་པས་མ་ཁྱབ་སྟེ། གསེར་བུམ་ཟངས་བུམ་གཉིས་ངོ་བོ་ཐ་དད་ཡིན་ཡང་རིགས་གཅིག་ཡིན་པའི་ཕྱིར། རིགས་གཅིག་ཆི་ཟིག་ཡིན་ནི་རེད། བུམ་པ་ཡིན་ནི་རེད་ཡ། ངོ་བོ་ཐ་དད་ཡིན་ན་རྫས་གཅིག་མ་ཡིན་པས་མ་ཁྱབ་སྟེ། ཉེར་ལེན་ནུས་འབྲས་གཅིག་ལས་སྐྱེས་པའི་ནུས་ལྡོག་ཐ་དད་གཉིས་པོ་ངོ་བོ་ཐ་དད་ཡིན་ཡང་རྫས་རིགས་གཅིག་ཡིན་པའི་ཕྱིར། རྫས་རིགས་གཅིག་ཡིན་ནི་རེད། ཨོ་ནུས་ལྡོག་ག་སྦྱར་ན། དེས་མཚོན་པའི་ཨ་ཆེ་བོའི་བར་དཔོན་ཆ་ཙིག་ག་སྦྱར་ན་ར་དེ་རེད་མོ་རེད། ཨོ་དཔེ་འཇོག་རྒྱུ་ན་བར་དཔོན་ཆ་ཙིག་ག་སྦྱར་རྒྱུ་ན་བར་དཔོན་དུ་ཆ་བོའི་རྒྱུར་གྱུར་པའི་ཕ་དང་མ་ལ་སོགས་པ་གཅིག་གིས་འདོགས་གི་མོ་རེད། ཉེར་ལེན་གྱི་རྒྱུ་གཅིག་གིས་འདོགས། འོན་ཀྱང་ཆི་ཟིག་རེད། དེའི་འབྲས་བུར་གྱུར་པ་དེ། ཨོ་ཡ། ངོ་བོ་ཁ་ཁ་ཡོད་གི་རེད། ཐ་དད་ཡོད་གི་རེད། ཨོ་དེ་ག་ད་རྫས་རིགས་གཅིག་ཡིན་ཡང་རྫས་གཅིག་མ་ཡིན་ཏེ། དེ་གཉིས་ངོ་བོ་ཐ་དད་ཡིན་དགོས། ཁྱབ་སྟེ་ངོ་བོ་གཅིག་ལ་རྫས་གཅིག་གིས་མ་ཁྱབ་ཀྱང་། རྫས་གཅིག་ལ་ངོ་བོ་གཅིག་གིས་ཁྱབ་པའི་ཕྱིར་རོ་ཟེར། འདིའི་རྒྱུ་མཚན་འདི་ཧ་གོ་གོ། རྫས་རིགས་གཅིག་ཡིན་ན་རྫས་གཅིག་ཡིན་པས་མ་ཁྱབ། རྫས་རིགས་གཅིག་ཡིན་ན་རྫས་གཅིག་ཡིན་པས་མ་ཁྱབ་ཟེར་ག། ཨོ་ཡ། ཉེར་ལེན་ནུས་ལྡོག་གཅིག་ལས་སྐྱེས་པའི་ནུས་འབྲས་ཆེ་ཆུང་གཉིས་ཡོད་གི་རེད་ཡ། དེ་གཉིས་ཀ་ཆི་ཟིག་རེད་ཟེར་རྒྱུ་ན་རྫས་རིགས་གཅིག་རེད་དེ་རྫས་ཁ་ཁ་རེད། རྫས་ཁ་ཁ་རེད། གཉིས་ཀའི་ངོ་བོ་ཁ་ཁ་རེད་ཡ། དཔེར་འཇོག་རྒྱུ་ན་གཉིས་ཀ་ཁ་ཁ་རེད། ནུས་ལྡོག་ཆེ་ཆུང་གཉིས་ཀ་ཁ་ཁ་རེད་མོ་རེད་ཡ། རྫས་གཅིག་མ་ཡིན་ཏེ། དེ་གཉིས་ངོ་བོ་ཐ་དད་ཡིན་པའི་ཕྱིར། རྫས་གཅིག་མ་རེད། ངོ་བོ་ཁ་ཁ་རེད་ཡ། དཔེར་འཇོག་རྒྱུ་ན་བར་དཔོན་གཉིས་ཡིན་རྒྱུ་ཟིག་གི། ཚེ་རིང་བཀྲ་ཤིས་ང་གཉིས་ཀ་ཡིན་རྒྱུ་ཟིག་གི། ང་གཉིས་གཅིག་ག་ལོག་ས་མི་འཇོག་ག། མི་འཇོག་གི་མོ་རེད་ཡ། ཨོ་སོ་སོ་ཡི་ང་གཉིས་ངོ་བོ་ཐ་དད་ཡི་དབྱེར་མེད་ཡི་དེ་ཡི་ས་མི་འཇོག་ག། ང་གཉིས་ཁ་ཁ་ཡོད་གི་རེད་ཡ། འོན་ཀྱང་ང་གཉིས་ཀྱི་རྫས་རིགས་གཅིག་རེད་ཟེར་རྒྱུ་ན། རྫས་རིགས་གཅིག་རེད། དཔེར་འཇོག་རྒྱུ་ན་བར་དཔོན་གཉིས་ཡིན་རྒྱུ་ན་ཕ་དང་མ་ལ་སོགས་པ་གཅིག་རེད་ཡ། དེའི་རྒྱུ་མཚན་གི་དེ་རེད། ངོ་བོ་གཅིག་ལ་རྫས་གཅིག་གིས་མ་ཁྱབ་ཀྱང་རྫས་གཅིག་ལ་ངོ་བོ་གཅིག་གིས་ཁྱབ་བོ། རྫས་གཅིག་ཡིན་རྒྱུ་ན་ངོ་བོ་གཅིག་གིས་ཁྱབ་གི་ཟེར་གོ། གོ་གི། ཨོ་རྒྱུ་མཚན་དེ་རེད། ད་ལྟ་གོ་ཤི་ག་ཅིག་ག་དང་། བུམ་པ་དང་རྫས་གཅིག་ཡིན་ན་བུམ་པ་དང་གྲུབ་བདེ་རྫས་གཅིག་ཡིན་པས་མ་ཁྱབ་སྟེ། གྲུབ་བདེ་རྫས་གཅིག་ཡིན་ན་ཨ་ཆུ་སོང་ནི་རེད་མོ་ར། དེ་རིང་གི་བུམ་པ་དེ་བུམ་པ་དང་རྫས་གཅིག་ཡིན་པ་གང་ཞིག་དེ་བུམ་པ་དང་གྲུབ་བདེ་རྫས་གཅིག་མ་ཡིན་པའི་ཕྱིར། དེ་རིང་གི་བུམ་པ་དེ་བུམ་པ་དང་རྫས་གཅིག་ཡིན་ནི་རེད། བུམ་པ་དེ་ལ་དེ་རིང་གི་བུམ་པ། སྔ་རོལ་བུམ་པ། ཕྱི་རོལ་བུམ་པ། ད་ལྟའི་བུམ་པ་ལ་སོགས་པ་དུས་ཀྱི་དབང་གིས་འཇོག་རྒྱུ་ན་མང་ང་ཟིག་ཡོད་གི་རེད་ཡ། དོ་བུམ་པ་དང་གྲུབ་བདེ་རྫས་གཅིག་མ་རེད། གྲུབ་བདེ་རྫས་གཅིག་ཡིན་རྒྱུ་ན་སྐྱེ་བ་དུས་མཉམ་གནས་པ་དུས་མཉམ། ཨོ་ཡ་འདི་ཡིན་དགོས་གི་མོ་རེད་ཡ། འཇིག་པ་དུས་མཉམ་ཡིན་དགོས་གི་མོ། སྐྱེ་འཇིག་གནས་གསུམ་པོ་དུས་མཉམ་ཡིན་དགོས་ག་དེ་ཡིན་ནི་མ་རེད། ཨོ་ཡ་དེ་རིང་གི་བུམ་པ་དེ་བུམ་པ་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་རེད་ཟེར་ན་དེ་ཡིན་ས་འཇོག་ནི་མ་རེད། ཨ་གོ་གི། དེ་མ་ཡིན་ནི་རེད། དེའི་བུམ་པ་དང་སྐྱེ་འགག་གནས་གསུམ་དུས་མཉམ་མ་ཡིན་པའི་ཕྱིར། དེར་ཐལ། བུམ་པ་སྔར་ནས་སྐྱེས་ལ་དེ་རིང་གི་བུམ་པ་དེ་རིང་སྐྱེས་པའི་ཕྱིར། དེ་རེད་ཡ། དེ་རིང་གི་བུམ་པ་བུམ་པའི་བྱེ་བྲག་ཟེར་རེད་ཡ། དེར་ཐལ། བུམ་པ་སྔར་ནས་སྐྱེས་ལ་དེ་རིང་གི་བུམ་པ་དེ་རིང་སྐྱེས་པའི་ཕྱིར། གྲུབ་བདེ་རྫས་གཅིག་གི་དོན་ནི་གྲུབ་པ་དེ་སྐྱེ་བ་དུས་མཉམ། བདེ་བ་དེ་གནས་པ་དུས་མཉམ། གྲུབ་བདེ་རྫས་གཅིག་ཟེར་གོ་ནོ་ནང་ནས། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་གོ་ནོ་བདེ་དེ་གནས་པ་དུས་མཉམ་ཡིན་ནི་དོན་རེད། ཨ་གོ་གི། དེ་གོ་གོ། གྲུབ་བདེ་རྫས་གཅིག་ཡིན་ན་སྐྱེ་འགག་གནས་གསུམ་དུས་མཉམ་ཡིན་པ་དང་རྫས་གཅིག་ཀྱང་ཡིན་དགོས་པའི་ཕྱིར། རྫས་གཅིག་ཡིན་དགོས་ན། ཁིར་ཀ་ངོ་བོ་གཅིག་ཡིན་དགོས་གི་རེད། དཔེར་ན་བུམ་པ་དང་བུམ་པའི་བྱས་པ་གཉིས་གྲུབ་བདེ་རྫས་གཅིག་ཡིན་ཏེ་སྐྱེ་འགག་གནས་གསུམ་དུས་མཉམ་པའི་ཕྱིར། བུམ་པ་དང་བུམ་པའི་བྱས་པ་གཉིས་ཀ་བུམ་པའི་སྟེང་གི་བྱས་པ་དེ་བུམ་པ་དང་གནས་པ་དུས་མཉམ། འཇིག་པ་དུས་མཉམ་སྐྱེ་བ་དུས་མཉམ་ཡིན་ནི་རེད། རྫས་གཅིག་ཀྱང་ཡིན་པའི་ཕྱིར། རྟགས་རེ་རེ་ནས་སླ། གྲུབ་བདེ་གཅིག་ཡིན་ན་གྲུབ་བདེ་རྫས་གཅིག་ཡིན་པས་མ་ཁྱབ་སྟེ། བུམ་པའི་ཚོགས་པ་ན་ཡོད་པའི་ས་ཆུ་མེ་རླུང་བཞི་བོ་དེ་གྲུབ་བདེ་གཅིག་ཡིན་པ་གང་ཞིག་གྲུབ་བདེ་རྫས་གཅིག་མ་ཡིན་པའི་ཕྱིར་ཏེ། རྫས་གཅིག་མ་ཡིན་པའི་ཕྱིར། རྫས་གཅིག་མིན་ནོ་ཆི་ཟིག་གི་རེད། ས་ཆུ་མེ་རླུང་བཞི་བོ་རེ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 ་ནས་རྫས་ཡིན་ནི་གི་རེད་ཡ། འོ་དེའི་རྒྱུ་མཚན་གི་རྫས་གཅིག་མ་ཡིན་ནི་རེད། འོ་དེ་ག་ད་ཆོག་ནོ་བཤད་གཏོང་དེ་རང་ད་ད་འདི་འགབ་གི་འདི་ར་ཧ་གཏོང་བ་བ། ཆུ་ཧ་གཏོང་བ་ད་བ་ག་གྲུབ་བདེ་རྫས་གཅིག་ཡིན་ན་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཡིན་པས་མ་ཁྱབ་སྟེ། གྲུབ་བདེ་དབྱེར་མེད་རྫས་གཅིག་གི་དོན་ནི། སྐྱེ་འགག་གནས་གསུམ་དུས་མཉམ་པ་གང་ཞིག་ཅིག་ཤོས་སྣང་བའི་མངོན་སུམ་ལ་ཅིག་ཤོས་སྣང་དགོས་པ་དེའི་དོན་ཡིན་པའི་ཕྱིར། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཟེར་ནོ་གོ་དོན་དེ་རེད། ཨ་གོ་གི། དཔེར་ན་བུམ་པ་དང་བུམ་པའི་དབྱིབས་ཁ་དོག་ལྟ་བུ་སྟེ། བུམ་པ་སྣང་བའི་མངོན་སུམ་ལ་དེའི་དབྱིབས་ཁ་དོག་ཀྱང་སྣང་ལ། བུམ་པའི་དབྱིབས་ཁ་དོག་སྣང་བའི་མངོན་སུམ་མིག་ཤེས་ཚད་མ་ལ་བུམ་པ་ཡང་སྣང་བའི་ཕྱིར། དེས་ན་བུམ་པ་དང་བུམ་པའི་དབྱིབས་ཁ་དོག་རྣམས་གྲུབ་བདེ་དབྱེར་མེད་རྫས་གཅིག་ཡིན་ནོ། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཟེར་ནོ་དེ་རེད། གྲུབ་བདེ་རྫས་གཅིག་ཟེར་ནོ་དང་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཟེར་ནོ་གཉིས་ཀ་མི་འདྲ་གི། ཨ་གོ་གི། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཟེར་ནོ་གཞི་བུམ་པ་ལྟ་བུ་ལ་སྦྱར་རྒྱུ་ན་བུམ་པ་སྣང་བའི་མངོན་སུམ་དེ་ལ། བུམ་པའི་ཁ་དོག་ར་སྣང་གི། དེ་ར་བུམ་པའི་དབྱིབས་ཁ་དོག་ཚང་མ་དེའི་མིག་ཤེས་ཚད་མ་སྣང་གི། བུམ་པ་ར་སྣང་གི། དེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་གི་དོན་རེད། དེས་ན་བུམ་པ་དང་བུམ་པའི་དབྱིབས་ཁ་དོག་རྣམས་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཡིན་ནོ། གཞན་ཡང་དངོས་པོའི་བྱེ་བྲག་ཡིན་ན་ངོ་བོ་དང་རྫས་གཅིག་ཡིན་པས་ཁྱབ་སྟེ། དེ་ཡིན་ན་དངོས་པོའི་རྫས་ལས་གྲུབ་པས་ཁྱབ་པའི་ཕྱིར། ད་ཆི་ཟིག་རེད། ངོ་བོ་ཡིན། དངོས་པོའི་རྫས་ལས་གྲུབ་ནས་ཁྱབ་ནོ། ངོ་བོ་དང་རྫས་གཅིག་དོན་གཅིག་རེད་མོ་ར། འོ་དེ་བཤད་གཏོང་ཡ། ད་དེ་མཚམས་དེ་ག་ད་ཆོག་ནོ་བཤད་གཏོང་ཡ། དེ་རང་ཙི་གེ་ཟིག་འགོར་སོང་གར་འདྲ་ཟིན་ཐལ་དེར། ད་ཆེ་བོ་རེ་མ་ཚར་དགོས་གི་མི་འགྲིག་གི་མེད་གི། ཐོག་གསུམ་གི། ཆེ་བོ་འདི་ཚར་སེ་མ་ཚར་དུ་འགྲིག་གི་མེད་གི་མོ་ར། ཐོག་གསུམ་ཆེ་བོ་མ་རུ་དགོས།